ད་དེ་ནས་མར། བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་བཤད་པ་ཟེར་ནས་ས་བཅད་10པ་དང་ས་བཅད་11པ་གཉིས་པོ་དེ་ད་དོན་དག་གཅིག་པ་ཡིན་པ་སོང་ཙང་མཉམ་དུ་ལ་མར་འབྲེལ་ནས་ཞུས་བཞག་ཡིན། ད་འདི་ཡང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟ་དགུ་པ་ཡན་ཆད་ལ་ག་རེ་ཞུས་བསྡད་ཡོད་ཟེར་ན། གཙོ་བོ་དོན་གྱི་ཆ་ནས་ནི་བྱ་བྱེད་ལས་གསུམ་པོ་དེ་མར་ཞུས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། ད་དོན་གྱི་ཆ་ནས་བྱ་བྱེད་ལས་གསུམ་པོ་དེ་ཡག་པོ་ཅིག་ངོས་འཛིན་དེ་ཐུབ་ཟིན་པའི་རྗེས་སུ། དེ་ནི་ག་རེ་ཞུ་དགོས་རེད་ཟེར་ན། བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་དེ་ཞུ་དགོས་ཀྱི་ཡོད། འོ་ད་དེ་ངེས་པར་དུ་མཁྱེན་དགོས་རེད། ད་དེ་ནི་མར་ཞུ་ཡ་དེ་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་དེ་རེད། གོང་དུ་ཞུས་པ་དེ་ད་བྱ་བྱེད་ལས་གསུམ་ངོ་མ་དེ་ངོས་འཛིན་བྱེད་དེ་ར། བྱ་བའི་ཡུལ་ག་རེ། བྱེད་པ་པོ་ག་རེ། བྱེད་པ་ག་རེ། བྱ་བ་ག་རེ་ཟེར་ནས་ངོས་འཛིན་བྱས་ནས་མཛུབ་གུ་བཙུགས་ནས་ངོས་བཟུང་དེ་རེད་བ། ད་ད་ལྟ་དེ་ལྟ་བུའི་གི་བྱ་བྱེད་ལས་གསུམ་པོ་དེ་ཨ་ནི་གསལ་བྱེད་ཀྱི་སྒྲ་དེ་མར་ཞུ་གི་ཡིན། ད་དེ་ལ་ཡང་དཔེར་བརྗོད་ཀྱི་དབང་དུ་བཏང་ན། ཤིང་མཁན་གྱི་སྟ་རེས་ཤིང་བཅད་ཟེར། ད་ནམ་རྒྱུན་ཡོངས་གྲགས་ཀྱི་དཔེར་བརྗོད་དེ་བྲིས་བཞག་ན་དང་པོ་འགོ་བཙུགས་དེ་བ་ལས་སླ་འདུག་བ། དེ་དུས་ད་དེ་ལ་ཡང་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་དེ་ལ་ག་ཚོད་ཡོད་ཟེར་ན་དྲུག་ཐམ་པ་ཡོད། དང་པོ་དེ་ལ་བྱེད་པ་པོ་གསལ་བྱེད་ཀྱི་སྒྲ། གཉིས་པ་བྱེད་པ་གསལ་བྱེད་ཀྱི་སྒྲ། གསུམ་པ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ། བཞི་པ་བྱ་བ་གསལ་བྱེད་ཀྱི་སྒྲ། ལྔ་པ་བྱེད་ལས་གསལ་བྱེད་ཀྱི་སྒྲ། དྲུག་པ་བྱ་ལས་གསལ་བྱེད་ཀྱི་སྒྲ་ཟེར། འོ་ད་དེ་དྲུག་ཐམ་པ་ཡོད་རེད། ད་ཁ་སང་གོང་དུ་བྱེད་པ་པོ། བྱེད་པ། བྱ་བའི་ཡུལ། བྱ་བ། བྱེད་ལས། བྱ་ལས། ད་ཚང་མ་ཡང་ཁྱེད་རྣམ་པ་བཀྲ་ལམ་མེ་བྱས་ནས་ངོས་འཛིན་གྲུབ་ཚར་བ། གྲུབ་ཚར་ཡོད་ཚུལ་དེ་ལྟ་བུའི་གི་བྱེད་པ་པོ་ངོས་བཟུང་རྒྱུ་དེ་ཨ་ནི་ཁོ་བྱེད་པ་པོ་ཡིན་པར་གཞན་ལ་བརྡ་སྤྲོད་པར་བྱེད་པ། གཞན་ལ་གསལ་བར་བྱེད་པ། གཞན་ལ་བརྗོད་པར་བྱེད་པའི་སྐབས་སུ་སྒྲ་ཅིག་བེད་སྤྱོད་བཏང་དགོས་རེད་བ། དེ་ལྟ་བུའི་གི་སྒྲ་བེད་སྤྱོད་བཏང་བ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཟེར་དགོས་རེད། བྱེད་པ་པོ་གསལ་བར་བྱེད་པའི་སྒྲ་ཟེར། དཔེར་ན་ག་རེ་འདྲ་བོ་རེད་ཟེར་ན། གཅོད་པར་བྱེད་པ་པོ། གཅོད་པོ། གཅོད་པ་པོ། གཅོད་པོ་ཟེར་ནས། ད་བྱེད་པ་པོ་གསལ་བྱེད་ཀྱི་སྒྲ་འདི་ཆགས་བསྡད་ཡོད་རེད། ད་དེ་གཅོད་པར་བྱེད་པ་པོ་ཟེར་ཡ་འདི་དང་གཅོད་པ་པོ་ཟེར་ཡ་འདི་དང་གཅོད་པོ་ཟེར་ཡ་འདི་གསུམ་པོ་དེ་ཡིས་ག་རེ་གསལ་བར་བྱེད་ཀྱི་རེད། ག་རེ་སྟོན་པར་བྱེད་ཀྱི་རེད། ག་རེ་བརྗོད་པར་བྱེད་ཀྱི་རེད། ག་རེ་བརྡ་སྤྲོད་པར་བྱེད་ཀྱི་རེད་ཟེར་ན། དེ་གསུམ་པོ་དེ་གི་བྱེད་པ་པོ་དེ་ཉིད་ཨ་ནི་གསལ་བར་བྱེད་ཀྱི་ཡོད་རེད། བརྡ་སྤྲོད་པར་བྱེད་ཀྱི་ཡོད་རེད། དཔེར་ན་གཅོད་པར་བྱེད་པ་པོ་ཟེར་ན་ལམ་སང་ཁོ་རང་གཅོད་མཁན་གྱི་གང་ཟག་དེ་བྱེད་པ་པོ་དེ་བཀྲ་ལམ་མེ་བྱས་ནས་སྟོན་ཡོང་གི་འདུག་བ། གཅོད་པ་པོ་ཟེར་ན་གཅིག་པ་རེད། གཅོད་པོ་ཟེར་ན་གཅིག་པ་རེད། ད་འདི་གསུམ་པོ་གི་ཁྱད་པར་ག་རེ་ཡོད་ཟེར་ན། སྒྲ་རྒྱས་འབྲིང་བསྡུས་གསུམ་གྱི་ཁྱད་པར་ཡིན་གསུངས། སྒྲ་རྒྱས་པ་གི་དབང་དུ་བཏང་ན་དང་པོ་དེ་ཆགས་བསྡད་ཡོད་རེད། རྒྱས་པ་གཅོད་པར་བྱེད་པ་པོ། དེ་སྒྲ་འབྲིང་གི་དབང་དུ་བཏང་ན་གཅོད་པ་པོ། སྒྲ་བསྡུས་བཞག་པ་ཡིན་ན། གཅོད་པོ་ཟེར་ནས་རྒྱས་འབྲིང་བསྡུས་གསུམ། ད་དེ་གཅོད་པར་བྱེད་པ་པོ་ཟེར་ཡ་དེ་བསྡུས་ནས། འདི་པར་དང་བྱེད་ཟེར་ཡ་འདི་བསྡུས་བཞག་དུས་གཅོད་པ་པོ་ཏག་ཏག་འདི་སླེབས་ཀྱི་འདུག་བ། འདིའི་ནང་ནས་ཡང་འདི་པ་འདི་ཕར་བསྡུས་བཞག་དུས་གཅོད་པོ་ཟེར་ནས་ཨ་ནི་འདི་བསྡུས་པ་འདི་འགྲུབ་འགྲོ་གི་ཡོད། ད་འདི་སྐབས་ཐོག་སྐབས་ཐོག་སོ་སོ་རང་ཉིད་ཀྱི་སྡེབ་སྦྱོར་ལ་ལྟ་ནས་ཚིག་སྦྱོར་ཡར་མར་ལྟ་ནས་རྒྱས་པ་བེད་སྤྱོད་བཏང་དགོས་ན་རྒྱས་པ་བེད་སྤྱོད་བཏང་དགོས་རེད། འབྲིང་བེད་སྤྱོད་བཏང་ན་ཡག་ག་ཡོད་ན་འབྲིང་བཏང་དགོས་རེད། བསྡུས་པ་བེད་སྤྱོད་བཏང་ན་ཡག་ག་ཡོད་ན་བསྡུས་པ་འདི་བེད་སྤྱོད་བཏང་དགོས་རེད་གསུངས། འོ་ད་འདི་ཁྱད་པར་ཡོད་མ་རེད། ག་རེ་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། དོན་དག་ལ་འདི་གསུམ་ཀ་ཡང་དོན་དག་གཅིག་པ་གཅིག་རྐྱང་དོན་གཅིག་མིང་གི་རྣམ་གྲངས་ཆགས་རེད། ག་རེ་གསལ་བར་བྱེད། ག་རེ་སྟོན་པར་བྱེད་ཀྱི་རེད་ཟེར་ན་བྱེད་པ་པོ་སྟོན་པར་བྱེད་ཀྱི་རེད། དཔེར་ན་འདི་ཤིང་མཁན་གྱི་སྟ་རེས་ཤིང་གཅོད། ཤིང་བཅད་ཟེར་བའི་སྐབས་སུ་གཅོད་པར་བྱེད་པ་པོ། གཅོད་པ་པོ། གཅོད་པོ་ཟེར་དེ་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན་གཅོད་པ་པོ་ཤིང་མཁན་དེ། བྱེད་པ་པོ་ཤིང་མཁན་དེ་གསལ་བར་བྱེད་ཀྱི་རེད་གསུངས། དེ་ཡིན་དུས་ཙང་ནི་གཅོད་པར་བྱེད་པ་པོ་ཤིང་མཁན། གཅོད་པ་པོ་ཤིང་མཁན། གཅོད་པོ་ཤིང་མཁན། འོ་དེ་འདྲ་སྦྱར་ཡ་ཡོད་རེད་བ། བཀྲ་ཤིས་ཀྱི་སྟ་རེས་ཤིང་བཅད་ཞེས་པའི་སྐབས་སུ་ཤིང་མཁན་ནི་གཅོད་པར་བྱེད་པ་པོ་ཡིན། ཤིང་མཁན་ནི་གཅོད་པ་པོ་ཡིན། ཤིང་མཁན་ནི་གཅོད་པོ་ཡིན། ཡང་ན། སྐབས་དེ་ལ་གཅོད་པར་བྱེད་པ་པོ་སུ་ཡིན་ནམ། གཅོད་པ་པོ་སུ་ཡིན་ནམ། ཤིང་འདིའི་གཅོད་པ་པོ་སུ་ཡིན་ནམ། ད་དེ་འདྲ་ག་འདྲ་ཅིག་བྲིས་ན་ཡང་ཁྱེད་རྣམ་པ་གིས་ཏག་ཏག་ཁོ་རང་འདི་གིས་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན་བྱེད་པ་པོ་དེ་ཉིད་གསལ་བར་བྱེད་ཡོང་གི་འདུག་འོ་དེ་མཁྱེན་དགོས་རེད། ད་དེ་དང་མཉམ་དུ་ད་དེ་ག་རེ་ཟེར་ན་ཡི་གེ་ཆགས་བསྡད་ཀྱི་ཡོད་རེད། ད་ཡང་དག་སྒྲོག་པ། ད་ཕལ་སྐད་ཀྱི་དབང་དུ་བཏང་བཞག་ན་ད་འདི་ལ་ག་རེ་ཞུ་དགོས་རེད་ཟེར་ན་གཅོད་མཁན། ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་བསྡད་དེ། ད་གཅོད་མཁན་ཟེར་ཡ་དེ་ད་སྒྲ་ཚད་ལྡན་ཚུལ་ལྡན་ཆགས་བསྡད་ཀྱི་ཡོད་རེད། ད་ཁོ་ཕལ་སྐད་ནམ་རྒྱུན་ཡོངས་གྲགས་ཐོག་ལ་ནམ་ཞག་རྒྱུན་དུ་འཚོ་བ་ནང་ལ་བེད་སྤྱོད་བཏང་བསྡད་དེ་གཅོད་མཁན་ཟེར་དེ་བེད་སྤྱོད་བཏང་རེད། ཡི་གེ་འདི་འདྲ་བྲིས་ཡོང་དུས་མང་ཆེ་བ་ཅིག་གཅོད་པར་བྱེད་པ་པོ། གཅོད་པ་པོ། གཅོད་པོ་ཟེར་ནས་བེད་སྤྱོད་བཏང་རེད། དོན་དག་ལ་འདི་བཞི་ཀ་ཡང་ད་ཡི་གེ་ཆགས་བསྡད་ཡོད་རེད་ལ། དེ་བཞི་ཀ་ཡང་ཏག་ཏག་ཅིག་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་ད་དེ་ཡང་གཅོད་མཁན་ཟེར་ཡ་དེ་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནི་བྱེད་པ་པོ་གསལ་བྱེད་ཀྱི་སྒྲ་མཚན་ཉིད་དང་ལྡན་པ་ཏག་ཏག་འགྲོ་བསྡད་མཁན་དེ་རྣམ་པ་བཞི། གཅིག་གཉིས་གསུམ་བཞི་ཐམ་པ་ཡོད། ད་དེ་ངེས་པར་དུ་མཁྱེན་དགོས་རེད་ད། ད་དེའི་རྗེས་སུ་བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ་ག་རེ་ཟེར་ན། ད་འདི་རེད་ད། དཔེར་བརྗོད་ཤིང་མཁན་གྱི་སྟ་རེས་ཤིང་བཅད་ཟེར་བའི་སྐབས་ཀྱི་འདི་གཞི་བཞག་བྱས་ནས་ད་ད་ལྟ་ཞུ་གི་ཡོད་རེད་ད། ད་འདི་རིགས་བསྒྲེས་ནས་བྱ་ཚིག་ཆ་ཚང་ལ་ཡང་མཁྱེན་པར་བྱེད་དགོས་ར། གཅོད་པར་བྱེད་པ་ཟེར་ཡ་གཅིག་དང་གཅོད་བྱེད་ཟེར་རྣམ་པ་གཉིས་ཡོད། ད་འདི་ག་རེ་ཟེར་ན་རྒྱས་པར་བྱས་ན་གཅོད་པར་བྱེད་པ་ལབ་དགོས་རེད། ད་བསྡུས་བཞག་ན་གཅོད་བྱེད་ཟེར་བ། འདི་གཅོད་བྱེད་ཟེར་ཡ་དེ་ག་རེ་བསྡུས་བཞག་ཡོད་རེད་ཟེར་ན་གཅོད་པར་བྱེད་པ་ཟེར་བསྡུས་བཞག་འདི་པར་ཟེར་ཡ་འདི་དང་འདི་པ་ཟེར་ཡ་གཉིས་བསྡུས་བཞག་དུས་ཨ་ནི་གཅོད་བྱེད་ཟེར་ནས་འགྲུབ་དགོས་རེད་བ། འོ་འདི་ངེས་པར་དུ་མཁྱེན་དགོས། འདི་གཉིས་ཀ་ཡང་ད་དོན་དག་ལ་འདི་གཉིས་ཀ་ཡང་དོན་གཅིག་མིང་གི་རྣམ་གྲངས་རེད། དོན་དག་གཅིག་པ་གཅིག་རྐྱང་བྱས། འདི་གཉིས་ཀྱིས་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན་བྱེད་པ་གསལ་བར་བྱེད་ཀྱི་རེད། གང་ཡིན་ཟེར་ན་བྱེད་པ་གསལ་བྱེད་ཀྱི་སྒྲ་ཆགས་དུས་བྱེད་པ་གསལ་བར་བྱེད་སྒྲ་རེད། སྒྲ་ཡིན་པའི་རྒྱུ་མཚན་གཅོད་པར་བྱེད་པ་གཅོད་བྱེད་ཟེར་དུས་ལམ་སང་ངག་ནས་ཨམ་ཅོག་ལ་གོ་ཡོང་འདུག་བ། དེ་གིས་ད་བྱེད་པ་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན་སྐབས་སུ་བབ་པ་དེ་ལ་དབང་དུ་བཏང་ན་སྟ་རེ་དེ་གསལ་བར་བྱེད་ཀྱི་རེད། ཨོ་ཤིང་གཅོད་པར་བྱེད་པ་ནི་སྟ་རེ་ཡིན། སྟ་རེ་ནི་ཤིང་གཅོད་བྱེད་ཡིན། ཨོ་དེ་འདྲའི་ལབ་ཡོང་རོགས། དེ་ཡིན་དུས་ཙང་ནི་ཨོ་འདི་ཤིང་འདི་གཅོད་བྱེད་གང་ཡིན་ནམ། ཤིང་འདི་གཅོད་བྱེད་སྟ་རེ་ཡིན་ནམ་སོག་ལེ་ཡིན། ཨོ་དེ་འདྲ་བྱས་ནས་བཤད་ཡོང་རོགས། དེ་ཡིན་དུས་ཙང་ནི་གཅོད་བྱེད་ཟེར་ཡ་དེ་གི་བྱེད་པ་གསལ་བར་བྱེད་ཀྱི་རེད་གསུངས། ཨོ་དེ་ཡིན་པ་སོང་ཙང་བྱེད་པ་གསལ་བྱེད་ཀྱི་སྒྲ་དེ་ལ་རྣམ་པ་གཉིས། ད་དེ་ཡང་ད་དུང་སྒྲ་ད་འདི་ནང་ལ་སྒྲ་གཉིས་མ་གཏོགས་མི་འདུག་བ། ད་བསྡུས་པ་གི་དབང་དུ་བཏང་ན། གཅོད་པ་ཟེར་ནས་ད་དེ་འདྲའི་ཅིག་ཡོད། ད་དེ་ལ་དེ་འདྲའི་བྲིས་བཞག་ན་ཡང་ཏོག་ཙམ་ལོག་གི་མི་འདུག་བ། ཁོ་སྡེབ་སྦྱོར་དང་མཉམ་དུ་ལ་མ་བྲིས་ན་ཡང་ཁ་ཐུག་དེ་འདྲའི་བྲིས་བཞག་ན་ཡང་ལོག་ཞེ་དྲག་ཅིག་ཡང་ཡག་པོ་འདྲ་བོ་ཅིག་ཡང་རེད་ཀྱི་མི་འདུག་བ། ཡིན་ན་ཡང་ད་འདི་གཅོད་པ་ཟེར་ཡ་དེ་ཡང་བྱེད་པ་གསལ་བྱེད་ཀྱི་སྒྲ་ལ་འགྲོ་གི་རེད། ད་འདི་ཁོ་རང་བསྡུས་པ་དེ་བྱས། རྒྱས་པ་འབྲིང་བསྡུས་པ་རྒྱས་འབྲིང་བསྡུས་གསུམ། ད་ལྟ་གོང་དེ་ལ་ཡང་རྒྱས་འབྲིང་བསྡུས་གསུམ་ཡོད་པ་ནང་བཞིན་འོག་དེ་ལ་ཡང་རྒྱས་འབྲིང་བསྡུས་གསུམ་ཡོད་རེད། ད་འདི་ལྟ་བུའི་གི་གཅོད་པ་དེ་བྱེད་པ་གསལ་བྱེད་ཀྱི་སྒྲ་བསྡུས་པ་ལ་འགྲོ་སྟངས་དེ་ལོགས་སུ་དམིགས་སུ་བཀར་ནས་ཞུ་བའི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས་ད་གསུམ་པ་དེ་ལ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ། ད་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་དེ་ག་རེ་ཟེར་ན་གཅད་པར་བྱ་བའི་ཡུལ། ཡང་ན་གཅད་པར་བྱ་བ། ཡང་ན་གཅད་བྱ་ཟེར་ནས་རྣམ་པ་གསུམ་ཡོད་རེད། གོང་དུ་ཞུས་པ་ནང་བཞིན་བྱས་ནས་རྣམ་པ་གསུམ། ད་རྒྱས་པ་གི་དབང་དུ་བཏང་ན་གཅད་པར་བྱ་བ་ལབ་དགོས་རེད། འབྲིང་གི་དབང་དུ་བཏང་ན་གཅད་པར་བྱ་བ་ལབ་དགོས་རེད། བསྡུས་པ་ཟེར་ན་གཅད་བྱ་ཟེར་དགོས་རེད་གསུངས། འདི་ནི་གཅད་པར་བྱ་བའི་ཡུལ་ཟེར་དུས་ལམ་སང་ཁོ་ར་འདི་གིས་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན་བྱ་བའི་ཡུལ་གསལ་བར་བྱེད་ཀྱི་རེད། དཔེར་ན་ཤིང་མཁན་གྱིས་སྟ་རེས་ཤིང་བཅད་ཟེར་དུས་སྐབས་སུ་གཅད་པར་བྱ་བའི་ཡུལ་དེ་ག་རེ་རེད་ཟེར་དུས་ལམ་སང་ཁོ་ར་ཤིང་དེ་གསལ་བར་བྱེད་ཀྱི་རེད་བ། གཅད་པར་བྱ་བའི་ཡུལ་ཤིང་གསལ་བར་བྱེད། དེ་ག་ནང་བཞིན་གཅད་པར་བྱ་བ་ཟེར་དུས་ཤིང་དེ་གསལ་བར་བྱེད་ཀྱི་རེད། གཅད་བྱ་ཟེར་དུས་ཤིང་དེ་གསལ་བར་བྱེད་ཀྱི་འདུག་བ། འོ་འདི་ཤིང་དེ་ག་རེ་རེད་ཟེར་ན་སྐབས་སུ་བབ་པ་གཅད་པར་བྱ་བའི་ཡུལ་རེད་ད། འདི་ཤིང་དེ་ག་རེ་རེད་ཟེར་ན་འདིའི་སྐབས་སུ་རེད་ད། ཤིང་མཁན་གྱིས་སྟ་རེས་ཤིང་བཅད་ཟེར་བའི་སྐབས་སུ་འདི་ཤིང་དེ་ག་རེ་རེད་ཟེར་ན་གཅད་པར་བྱ་བ་རེད་ད། འོ་ཤིང་མཁན་གྱིས་སྟ་རེས་ཤིང་བཅད་ཞེས་པའི་སྐབས་ཀྱི་ཤིང་དེ་ག་རེ་ཟེར་ན་གཅད་བྱ་རེད་ད་ཟེར་ནས་ལམ་སང་ཁོ་ར་དེ་གཅད་བྱ་གཅད་པར་བྱ་བ་གཅད་པར་བྱ་བའི་ཡུལ་ཟེར་ཡ་དེ་གིས་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན་བྱ་བའི་ཡུལ་དེ་གསལ་བར་བྱེད། བྱ་བའི་ཡུལ་དེ་གཞན་ལ་སྟོན་པར་བྱེད། བྱ་བའི་ཡུལ་དེ་བརྡ་སྤྲོད་པར་བྱེད་ཀྱི་འདུག་བ། དེ་ཡིན་པ་སོང་ཙང་སོ་སོའི་བྱ་བའི་ཡུལ་དེ་གཞན་ལ་བརྡ་སྤྲོད་དགོས་ཀྱི་ཡོད་ན་དེ་གསལ་བྱེད་ཀྱི་སྒྲ་བེད་སྤྱོད་བཏང་དགོས་དུས་ཙང་ནས་ཨ་ནི་གཅད་པར་བྱ་བའི་ཡུལ་གཅད་པར་བྱ་བ་གཅད་བྱ་ཟེར་ནས་བེད་སྤྱོད་བཏང་དགོས་རེད་གསུངས། ད་དེ་ཡང་སྒྲ་རྒྱས་འབྲིང་བསྡུས་གསུམ་ཡིན་པ་དེ་ལམ་སང་ཧ་གོ་འདུག་བ། འདི་རྒྱས་ཤོས་རེད། འདིའི་ནང་ནས་གཅད་པར་བྱ་བའི་ཡུལ་ཟེར་དུས་འདི་བའི་དང་ཡུལ་གཉིས་ཕར་བསྡུས་བཞག་པ་ཡིན་ན་གཅད་པར་བྱ་བ་ཆགས་ཀྱི་ཡོད་རེད། འདི་པར་དང་འདི་བ་གཉིས་དེ་བསྡུས་བཞག་དུས་གཅད་བྱ་ཆགས་ཀྱི་རེད། འདི་ནི་སྒྲ་རྒྱས་འབྲིང་བསྡུས་གསུམ་གྱི་ཁྱད་པར་དེ་འདྲ་ཡོད། ད་ཡང་འདི་ལ་སྒྲ་འབྲིང་པོ་འདི་ལ་བ་དེ་ངེས་པར་དུ་སྦྱར་དགོས་རེད་མ་གཏོགས་བ་དེ་མ་སྦྱར་བ་བྱས་གཅད་པར་བྱ་ཟེར་ན་ཡང་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཆགས་ཀྱི་མ་རེད། མར་འོག་ལ་བྱ་ལས་གསལ་བྱེད་ཀྱི་སྒྲ་ལ་འགྲོ་བཞག་གི་རེད་གསུངས། དེ་ཡིན་དུས་ཙང་ནི་བ་དེ་ངེས་པར་དུ་སྦྱར་དགོས་ད། འོ་འདུག་བྱས་ནས་ད་བཞི་པ་དེ་ལ་བྱ་བ་གསལ་བྱེད་ཀྱི་སྒྲ། ད་བྱ་བ་གསལ་བྱེད་ཀྱི་སྒྲ་ཟེར་ཡ་དེ་ད་འདི་ཚང་མ་འགྲོ་སོང་ཨ། འདི་བྱེད་པ་པོ་གསལ་བྱེད་འགྲོ་རེད། བྱེད་པ་གསལ་བྱེད་བྱ་ལས་བྱ་བ་གསལ་བྱེད་སྒྲ་ལབ་དུས་ད་བྱ་བ་དེ་རེད་བ། ཁོ་རང་གི་བྱེད་པ་པོ་ཁོ་རང་གི་བྱེད་ཡ་གི་བྱ་བ་དེ། ད་བྱ་བ་གསལ་བྱེད་ཀྱི་སྒྲ་དེ་ལ་ག་ཚོད་ཡོད་རེད་ཟེར་ན་རྣམ་པ་བཞི། ད་ཡོངས་གྲགས་ཐོག་ལ་ཨ་ནི་གཅད། གཅོད། བཅད། ཆོད་ཟེར་ནས་དུས་གསུམ་སྐུལ་ཚིག་དང་བཅས་པ། ད་བྱ་བ་གསལ་བྱེད་ཀྱི་སྒྲ་དེ་བྱ་བ་འདས་པ་གསལ་བར་བྱེད་དགོས་ན་བཅད་ཟེར་ནས་འབྲི་དགོས་ཀྱི་རེད། བྱ་བ་ད་ལྟ་བ་གསལ་བར་བྱེད་དགོས་ན་གཅོད་ཟེར་ནས་འབྲི་དགོས་རེད། བྱ་བ་མ་འོངས་པ་གསལ་བར་བྱེད་དགོས་ན་བཅད་ཟེར་ནས་འབྲི་དགོས་རེད། བྱ་བ་ད་འདས་ཚིག་སྐུལ་ཚིག་སྐུལ་མ་གསལ་བར་བྱེད་དགོས་ཡོད་ན། བྱ་བ་དེ་བྱེད་པའི་ཆེད་དུ་སྐུལ་མ་གསལ་བར་བྱེད་དགོས་ན་ཆོད་ཟེར་ནས་འབྲི་དགོས་ཀྱི་ཡོད་ཟེར། འོ་ད་འདི་ག་རེ། བྱ་བ་གསལ་བྱེད་ཀྱི་སྒྲ་བཞི། འོ་དེ་ད་དེ་འདི་བཞི་ཀ་གི་གཅད་གཅོད་བཅད་ཆོད་ཟེར་བཞི་ཀ་གི་ག་རེ་གསལ་བར་བྱེད་ཀྱི་ཟེར་ན་བྱ་བ་དེ་གསལ་བར་བྱེད་ཀྱི་ཡོད། བྱ་བ་དེ་སྟོན་པར་བྱེད་ཀྱི་ཡོད། བྱ་བ་དེ་བརྡ་སྤྲོད་པར་བྱེད་ཀྱི་ཡོད། འདིའི་ནང་ནས་ད་ལྟ་དེ་ལ་ག་བྲིས་ཤག་ན་འདས་ཚིག་བྲིས་ཤག་ད་འདས་ཚིག་ད་ར་སྤྲོད་ཡག་གི་ཆེད་དུ་ད་གཙོ་བོ་འདས་ཚིག་བེད་སྤྱོད་བཏང་ཤག་རེད་མ་གཏོགས་དེ་ལ་ཤིང་མཁན་གྱིས་སྟ་རེས་ཤིང་བཅད་ཟིན། ཤིང་མཁན་གྱིས་སྟ་རེས་ཤིང་གཅོད་བཞིན་པ། ཤིང་མཁན་གྱིས་སྟ་རེས་ཤིང་གཅད་རྒྱུ་རེད་འདུག་ཤིང་མཁན་གྱིས་སྟ་རེས་ཤིང་ཆོད་ཅིག་ཟེར་ནས་བཞི་ཀ་ཡང་ད་སྐབས་ཐོག་སྐབས་ཐོག་ཏག་གི་ཏག་གི་སླེབས་ཆོག་གི་རེད་བ། འོ་འདུག་བྱས་ནས་བྱ་བ་གསལ་བྱེད་ཀྱི་སྒྲ་བཞི། ད་བྱེད་ལས་ལྔ་པ་དེ་ལ་བྱེད་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་སྒྲ་ག་རེ། གཅོད་པར་བྱེད་དོ། ཨ་ནི་གཅོད་པར་བྱེད། གཅོད་དོ་ཟེར་ནས་རྣམ་པ་གསུམ། རྒྱས་འབྲིང་བསྡུས་གསུམ། རྒྱས་པ་གི་དབང་དུ་བཏང་ན་གཅོད་པར་བྱེད་དོ་ལབ་དགོས་རེད། འབྲིང་གི་དབང་དུ་བཏང་ན་གཅོད་པར་བྱེད། བསྡུས་པ་གི་དབང་དུ་བཏང་ན་གཅོད་དོ་ཟེར་ནས་འོ་འདུག་བྱས་ནས། ཨོ། དེ་གི་ག་རེ་གསལ་བ་འདི་གསུམ་ཀ་ག་རེ་གསལ་བ་བྱེད་ཀྱི་ཡོད་ཟེར་ན་བྱེད་ལས་དེ་གསལ་བ་བྱེད་ཀྱི་ཡོད། ད་བྱེད་ལས་ཟེར་དུས་ད་འདི་ནང་ལ་དངོས་སུ་ཡོད་མ་རེད། བྱེད་ལས་ག་རེ་ལ་ཡོད་རེད། འདི་བཅད་ཞེས་པའི་གི་བྱ་བ་དེ་ལ་བྱེད་ལས་དང་བྱ་ལས་གཉིས་ཚོགས་ཡིན། ད་འདི་གི་བྱེད་ལས་དེ་ག་རེ་ཟེར་ན། བཀྲ་ཤིས་ཀྱིས་བཀྲ་ཤིས་མ་ཡིན། ད་ལྟ་སྐབས་སུ་བ་ཤིང་མཁན་གྱི་ལག་པས་ཀྱི་སྟ་རེ་བཟུང་ནས་སྟ་རེ་གནམ་ལ་ཡར་འདེགས་པ་དང་ཤིང་གི་སྟེང་དུ་མར་འཇོག་པ། མདོར་ན་ལག་པས་ཀྱི་སྟ་རེ་འདེགས་འཇོག་བྱེད་པའི་གི་རྩོལ་བ་དེ་གསལ་བར་བྱེད་ཀྱི་ཡོད། དེ་གི་བཀྲ་ཤིས་ཀྱིས། ཤིང་མཁན་གྱི་སྟ་རེས་ཤིང་གཅོད་པར་བྱེད་དོ། ཤིང་མཁན་གྱི་སྟ་རེས་ཤིང་གཅོད་པར་བྱེད། ཤིང་མཁན་གྱི་སྟ་རེས་ཤིང་གཅོད་དོ་ཟེར་དུས་དོན་དག་ལ་ག་རེ་སྟོན་ཡོང་གི་རེད་ཟེར་ན་ཁོ་བྱེད་ལས་དེ་བྱེད་པ་པོ་གི་རྩོལ་བ་དེ་སྟོན་དགོས་རེད་བ། བྱེད་པ་པོ་གི་སྟ་རེ་འདེགས་འཇོག་བྱེད་པའི་གི་རྩོལ་བ་དེ་གསལ་བར་བྱེད་ཀྱི་རེད། དེ་ལ་ག་ལབ་དགོས་རེད། བྱེད་ལས་གསལ་བར་བྱེད་པའི་བྱ། བྱེད་ལས་སྟོན་པར་བྱེད་ཀྱི་རེད། འོ་འདུག་བྱས་ནས་ད་རྒྱས་འབྲིང་བསྡུས་གསུམ་གྱི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། དེ་ཡང་སྐབས་ཐོག་ཚིག་སྦྱོར་ལ་ལྟ་ནས་ཡི་གེ་གི་ཡིག་ཚོགས་ཕར་བརྐྱང་དགོས་ས་ལ་ཨ་ནི་རྒྱས་པ་དེ་བྲིས། ཡིག་ཚོགས་དེ་ཚུར་བསྟུང་དགོས་ས་ལ་བསྐུམ་དགོས་ས་ལ་དེ་འབྲིང་དང་བསྡུས་པ་དེ་ཚོ་བྲིས་དགོས་ཀྱི་རེད་ཟེར། འོ་འདུག་བྱས་ནས། ཨོ་ད་འདི་ལ་ཡང་ ཨོ་ད་འགྲིག་གི་འདུག་དང་པོ་དེ་ཡིན་ད། དེ་ནས་དྲུག་པ་དེ་ལ་བྱ་ལས་གསལ་བྱེད་ཀྱི་སྒྲ། བྱ་ལས་གསལ་བྱེད་ཀྱི་སྒྲ་དེ་ལ་རྒྱས་པ་གི་དབང་དུ་བཏང་ན་གཅད་པར་བྱའོ། འབྲིང་གི་དབང་དུ་བཏང་ན་གཅད་པར་བྱ། བསྡུས་པའི་དབང་དུ་བཏང་ན་གཅད་དོ་ཟེར་ནས་རྣམ་པ་གསུམ་ཡོད་རེད། དེ་གསུམ་ཀ་ཡང་དོན་དག་གཅིག་པ་གཅིག་རྐྱང་རེད། ག་རེ་གསལ་བར་བྱེད་དགོས་རེད། བྱ་ལས་གསལ་བར་བྱེད་ཀྱི་ཡོད། ཨོ་བྱ་ལས་ཟེར་དུས་ག་རེ་ལ་ཡོད་རེད། དེ་གཅད་ཞེས་པའི་གི་བྱ་བ་དེ་ལ་བྱེད་ལས་དང་བྱ་ལས་གཉིས་ཡོད་རེད་བ། བྱེད་ལས་དེ་འགྲོ་སོང་བ། ད་བྱ་ལས་གསལ་བར་བྱེད་ཟེར་དུས་བྱ་ལས་ཟེར་དུས་ཤིང་གི་སྟེང་དུ་ཡོད་པའི་ཤིང་དུམ་བུ་དུམ་བུ་མར་ཆད་འགྲོ་བ་དེ་ལ་བྱ་ལས་ཟེར་དགོས་རེད་བ། དེ་དུས་ཤིང་མཁན་ཁྱོད་ཀྱིས་སྟ་རེ་ཤིང་གཅད་པར་བྱའོ་ལབ་དུས་ལམ་སང་ཁོ་རང་ཤིང་དུམ་བུ་དུམ་བུར་གས་ནས་ཆད་འགྲོ་བའི་གི་ལྡོག་ཆ་དེ་མར་གསལ་བར་བྱེད་ཀྱི་ཡོད། སྟོན་གྱི་ཡོད། ཤིང་མཁན་ཁྱོད་ཀྱིས་སྟ་རེ་ཤིང་གཅད་པར་བྱ་ཟེར་དུས་ཡང་ཤིང་དུམ་བུ་དུམ་བུ་གས་ནས་ཆད་འགྲོ་བ་དེ། ད་ཆད་འགྲོ་བ་དེ་ཟེར་དུས་སྟ་རེ་འདེགས་འཇོག་བྱས་པ་དེ་ལ་བརྟེན་ནས་ཤིང་དུམ་བུ་དུམ་བུ་ཆད་འགྲོ་བ་དེ། ཤིང་གཅད་དོ་ཟེར་དུས་སྐབས་སུ་ཡིན་ན་ཡང་ཤིང་མཁན་ཁྱོད་ཀྱིས་སྟ་རེ་ཤིང་གཅད་དོ་ཟེར་ན་ཡང་ག་རེ་སྟོན་དགོས་ཟེར་ན་ཤིང་གི་སྟེང་དུ་ཡོད་པའི་དུམ་བུ་དུམ་བུར་གས་ནས་ཆད་འགྲོ་བའི་གི་འཕོ་འགྱུར་དེ། བྱ་ལས་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་གསལ་བར་བྱེད་ཀྱི་ཡོད། སྟོན་པར་བྱེད་ཀྱི་ཡོད་ཟེར། ཏག་ཏག་ཁོ་རང་གསལ་པོ་བྱས་ནས་དེ་འདྲའི་མཁྱེན་པར་བྱེད་དགོས། ད་ལྟ་དེ་གི་སྒྲ་རྒྱས་འབྲིང་བསྡུས་གསུམ་རེད་མ་གཏོགས་དོན་དག་ལ་གཅིག་པ་གཅིག་རྐྱང་རེད། ད་དེ་སྒྲ་རྒྱས་པ་དེ་དེ་རེད་བ། ད་སྒྲ་རྒྱས་པ་དེ་ལ་གཅད་པར་བྱའོ་ཟེར་ནས་དེ་སླར་བསྡུ་དེ་མར་བསྡུས་བཞག་ན་གཅད་པར་བྱ་ཟེར་ནས་འགྲུབ་ཀྱི་ཡོད་རེད། དེ་ནས་དེ་གཅད་དོ་ཟེར་དུས་སྐབས་སུ་ལ་ད་ཡང་དེ་པར་དེ་ཡང་ད་དེ་འབྲིང་དེ་མོ་གོ་བ་བྱས། དཔེར་ན་གཅད་ཟེར་ཡ་དེ་དང་དེ་པར་དང་དེ་བྱ་གཉིས་པོ་དེ་ཡང་བསྡུས་བཞག་ནས་དེ་སླར་བསྡུ་གཅིག་པོ་བཞག་བཞག་རེད། སླར་བསྡུ་དེ་བཞག་ཡོང་དུས་གཅད་ཆགས་རེད་བ། གཅད་ཀྱི་རྗེས་ལ་སླར་བསྡུ་དེ་དོ་ཐོབ་ཀྱི་རེད་མ་གཏོགས་འོ་ཐོབ་ཀྱི་མ་རེད། དེ་དོན་དག་ལ་གཅད་པར་བྱའོ། འདི་གཅད་དོ་ཟེར་དུས་དོན་དག་ག་རེ་སྟོན་དགོས་རེད། གཅད་པར་བྱའོ་ཟེར་གྱི་དོན་དག་དེ་དེ་བསྡུས་བཞག་ཡོད། གཅིག་པ་གཅིག་རྐྱང་རེད་ད། དེ་ཚོ་ནི་འདི་པར་འདི་དང་འདི་བྱ་གཉིས་བསྡུས་བཞག་རེད། ད་བྱ་བ་བྱ་ཚིག་འདི་དང་སླར་བསྡུ་གཉིས་དེ་བཞག་བཞག་རེད་བ། ད་སླར་བསྡུ་འདི་ད་ཡི་རྗེས་སུ་དོ་ཐོབ་ཀྱི་ཡོད་པ་སོང་ཙང་དོ་ཞུ་རེད་མ། དོན་དག་ལ་གཅད་དོ། དཔེར་ན་ཤིང་མཁན་གྱིས་སྟ་རེ་ཤིང་གཅད་དོ་དེ་འདྲས་ལབ་ན། ཤིང་མཁན་ཁྱོད་ཀྱིས་སྟ་རེ་ཤིང་གཅད་དོ་ཟེར། དེ་འདྲས་ལབ་ན་ག་རེ། ཤིང་གཅད་པར་བྱའོ་ཟེར་བའི་དོན་དག་རེད། མཁྱེན་སོང་ཨ། ཨ་ནི་ཤིང་མཁན་གྱིས་སྟ་རེ་ཤིང་གཅོད་དོ་ཟེར་ན། འདི་ག་རེ་བསྡུས་བཞག་རེད་ཟེར་ན། ཤིང་གཅོད་དོ་ཟེར་དུས་གཅོད་པར་བྱེད་དོ་ཟེར་བའི་དོན་དག་དེ་བསྡུས་བཞག་རེད། འདི་པར་དང་འདི་བྱེད་གཉིས་དེ་བསྡུས་ནས་གཅོད་དོ་བཞག་བཞག་རེད། འདི་དུས་ཤིང་མཁན་གྱིས་སྟ་རེ་ཤིང་གཅོད་དོ་ཟེར་དུས་དོན་དག་ལ་ག་ལབ་དགོས་རེད། ཤིང་མཁན་གྱིས་སྟ་རེ་ཤིང་གཅོད་པར་བྱེད་དོ་ཟེར། འོ་དེ་འདྲ་ལབ་ཀྱི་ཡོད་ཟེར། འོ་དེ་གི་ད་སྒྲ་རྒྱས་འབྲིང་བསྡུས་གསུམ་གྱི་འགྲོ་སྟངས་དེ་མ་གཏོགས་དོན་དག་ལ་འདི་གསུམ་པོ་དེ་གི་བྱེད་ལས་གསལ་བ་བྱེད་ཀྱི་རེད། འདིའི་འོག་མ་གསུམ་པོ་དེ་གི་བྱ་ལས་གསལ་བ་བྱེད་ཀྱི་ཡོད། ད་འདི་ལ་ཡང་གནད་འགག་ད་དམ་པ་གོང་མ་རྣམས་ཀྱིས་མ་གསུངས་པ་ང་རང་ཚོ་གི་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡོད་བསྡད་པ། ལྷག་པར་དུ་ཡི་གེ་ནང་ལ་ཡོད་བསྡད་པ་དེ་ག་རེ་ཟེར་ན། བྱེད་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དང་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་ཟེར། འདི་ངེས་པར་དུ་སྦྱར་དགོས་རེད། ད་བྱེད་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་ག་རེ་བཞག་དགོས་རེད་ཟེར་ན། གཅོད་གཅིག་པོ་བྱེད། བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་ག་རེ། གཅད་གཅིག་པོ་བྱེད། འོ་དེ་ནས་འདི་ག་རེ་ཟེར་ན། བྱེད་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་བྱས། འདི་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་ལ་འགྲོ་གི་ཡོད། འོ་ད་འདི་གཅོད་ཟེར་ཡ་དེ་དང་ད་ལྟ་འདི་གཅོད་གཉིས་པོ་དེ་འདྲ་གི་མེད། འདི་གཅོད་དེ་ག་རེ་ཟེར་ན་བྱ་བ་གསལ་བྱེད་ཀྱི་སྒྲ་ཡིན་དུས་བྱ་བ་བྱེད་བཞིན་པ་གསལ་བ་བྱེད་ཀྱི་རེད་བ། འདི་གཅོད་དེ་ག་རེ་ཟེར་ན་བྱ་བ་བྱེད་བཞིན་པ་གསལ་བ་བྱེད་ཀྱི་ཡོད་མ་རེད། འོ་ན་ག་རེ། བྱེད་ལས་གསལ་བ་བྱེད་ཀྱི་ཡོད། འོ་འདུག་གི་ཁྱད་པར་ཤེས་དགོས་རེད་ད། དེ་ག་ནང་བཞིན་འདིའི་འོག་གི་གཅད་པར་བྱའོ། གཅད་པར་བྱ། གཅད་དོ། གཅད་ཟེར་གི་འདིའི་གཅད་དེ་ག་རེ་ཟེར་ན་བྱ་ལས་གསལ་བ་བྱེད་ཀྱི་ཡོད། ད་འདིའི་གཅད་དེ་ག་རེ་ཡིན་ཟེར་ན་བྱ་བ་གསལ་བར་བྱེད་ཀྱི་ཡོད། འདི་གཉིས་གནམ་ས་གི་ཁྱད་པར་ཡོད། འདིའི་གཅད་དེ་གི་བྱ་བ་བྱ་རྒྱུ་གསལ་བར་བྱེད་དགོས་ར། ཡིན་ན་ཡང་འདིའི་གཅད་དེ་གི་བྱ་བ་བྱ་རྒྱུ་གསལ་བར་བྱེད་དགོས་རེད་པས་ཟེར་ན་བྱེད་ཀྱི་མེད་ཟེར་བ། འོ་ན་ག་རེ། བྱ་ལས་གསལ་བར་བྱེད་ཀྱི་ཡོད། དོན་དག་ལ་ཤིང་མཁན་གྱིས་སྟ་རེ་ཤིང་གཅད་ཟེར་འདི་འདྲའི་སླེབས་ཀྱི་རེད་བ། འདི་གཅད་ཟེར་སླེབས་དུས་གཅད་པར་བྱའོ་ཟེར་བའི་དོན་དག་རེད། ཤིང་མཁན་གྱིས་སྟ་རེ་ཤིང་གཅོད་ཟེར་དུས་སྐབས་སུ་ལ་ཨ་ནི་གཅོད་པར་བྱེད་དོ་ཟེར་བའི་དོན་དག་ལ་གོ་དགོས་རེད། ད་འདི་ཡང་ད་ལྟ་རོབ་ཙམ་གྱིས་ཁྱེད་རྣམ་པ་གླེང་སློང་གི་ཚུལ་དུ་ཞུས་ནས། ད་འདི་སྒྲ་ཤིན་ཏུ་བསྡུས་པ་འདི་གལ་ཆེན་པོ་ཡིན་པ་སོང་ཙང་མར་ལོགས་སུ་བཀར་ནས་མར་ཞུ་ཡ་བྱས། འདི་དུས་ད་ལྟ་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་འདི་དང་། བྱེད་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་འདི་དང་། བྱེད་པ་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་འདི། ཤིན་ཏུ་བསྡུས་པ་གསུམ་པོ་དེ་མར་ལོགས་སུ་བཀར་ནས་མར་ཞུས་བཞག་ཡོད། མར་རིམ་པ་བཞིན་དུ་ལོགས་སུ་བཀར་ནས་མར་ཞུ་ཡ་བྱས། འོ་ད་དེ་གི་ཐོག་ནས་ག་རེ་རེད་ཟེར་ན། བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་ཞེས་པ་ཟེར། ད་འདི་ཚོ་ཚང་མ་ཡང་ག་རེ་ཆགས་བསྡད་ཡོད་ཟེར་ན། བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་ཡོད་ཟེར། ད་དེ་ཡིན་དུས་ཁ་སང་གོང་དུ་བྱ་བྱེད་ལས་གསུམ་ངོས་བཟུང་བཟུང་བཟུང་སྟེ་མཐའ་མ་བབས་ས་དེ་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་དེ་རེད་བ། ང་རང་ཚོ་བེད་སྤྱོད་བཏང་ཡོང་དུས་འདི་སྒྲ་དེ་ཚོ་བེད་སྤྱོད་བཏང་ཡ་རེད་མ་གཏོགས། ཨ་ནི་བྱེད་པ་པོ་དང་བྱེད་པ་དང་བྱ་བའི་ཡུལ་ཁོ་རང་དོན་གྱི་སྟེང་དུ་ཡོད་དུས་དམིགས་བསལ་བེད་སྤྱོད་བཏང་སའི་སྐད་ཆ་ཡོད་མ་རེད་བ། དེ་ཡིན་དུས་ཙང་ནི་འདི་ཡག་པོ་མཁྱེན་དགོས་རེད། ཨོ་ད་ཡང་དཔེར་བརྗོད་གཉིས་པ་ཅིག་གི་ཐོག་ནས་ཞུས་ན། ད་ཁྱེད་རྣམ་པ་ཚང་མ་རིགས་འགྲེ་གནང་མཁྱེན་པ་ཆགས་འགྲོ་དགོས་རེད་བ། འདིའི་ཐོག་ནས་ད་གིན་གོང་དུ་ཞུས་པ་དང་ད་ལྟ་འདིའི་ཐོག་ནས་རིགས་འགྲེ་ག་འདྲ་ཅིག་གནང་འདུག་དེ་རིགས་འགྲེ་ག་འདྲ་བྱས་འདུག་དེ་ཤེས་པའི་ཐོག་ནས་ཨ་ནི་ཁྱེད་རྣམ་པ་གི་དཔེར་བརྗོད་ཆ་ཚང་ལ་ཨ་ནི་རིགས་འགྲེ་གནང་མཁྱེན་པ་གནང་དགོས་རེད། ད་གཉིས་པ་དེ་དབང་དུ་བཏང་ན། ཉེན་རྟོག་པས་ལག་པ་གཉིས་ཀྱིས་རྐུན་མ་བཟུང་འདུག་ད་དེའི་སྐབས་སུ་ཁྱེད་རྣམ་པ་བྱ་བྱེད་ལས་གསུམ་ཁ་སང་གོང་དུ་ཞུས་ཟིན་པ། ད་ལྟ་གོང་དུ་ཞུས་ཟིན་པ་ཡིན་དུས། བྱེད་པ་པོ་ཉེན་རྟོག་པ་རེད། ལག་པ་གཉིས་དེ་བྱེད་པ་རེད། རྐུན་མ་དེ་བྱ་བའི་ཡུལ་རེད། བཟུང་བ་དེ་བྱ་བ་རེད་བ། ད་ད་ལྟ་གཙོ་བོ་ག་རེ་བཤད་རེད། བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་བཤད་ཡ་ཡིན་དུས། དང་པོ་དེ་ལ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ག་རེ་རེད་ཟེར་ན། ཨ་ནི་དེ་ གཙོ་བོ་ད་གནད་དུ་བསྣུན་ས་དེ་བྱ་བ་བཟུང་བ་དེ་རེད་བ། དེ་ཡིན་དུས་ཙང་ནི་འཛིན་པར་བྱེད་པ་པོ་ཟེར་ཡ་དེ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་བརྒྱད་པ་དེ། ཉེན་རྟོག་པའི་ལག་པ་གཉིས་ཀྱིས་རྐུན་མ་བཟུང་ཞེས་པའི་སྐབས་དེ་ལ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་བརྒྱད་པ་དེ་འཛིན་པར་བྱེད་པ་པོ། སྒྲ་འབྲིང་དེ་འཛིན་པ་པོ། སྒྲ་བསྡུས་པ་དེ་འཛིན་པོ། ཨ་ནི་དེའང་སྒྲ་བསྡུས་པ་ཕལ་སྐད་ཀྱི་ཐོག་ནས་ཞུས་ན་འཛིན་མཁན་ཟེར། འོ་དེ་འདྲ་ཅིག་བྲིས་དགོས་ཀྱི་ཡོད་རེད། གཉིས་པ་བྱེད་པ་གསལ་བྱེད་ཀྱི་སྒྲ་དེ་ག་རེ་ཟེར་ན། བརྒྱད་པ་དེ་འཛིན་པར་བྱེད་པ། བསྡུས་པ་དེ་འཛིན་བྱེད། འབྲིང་དེ་འཛིན་བྱེད། བསྡུས་པ་དེ་འཛིན་པ། འོ་འདུག་བྱས་ནས། ད་དེ་ག་ནང་བཞིན་ད་གསུམ་པ་བྱ་བའི་ཡུལ་གསལ་བྱེད་ག་རེ། བརྒྱད་པ་དེ་གཟུང་བར་བྱ་བའི་ཡུལ། བསྡུས་པ་དེ་གཟུང་བར་བྱ་བ། འབྲིང་དེ་གཟུང་བར་བྱ་བ། བསྡུས་པ་དེ་གཟུང་བྱ། ཨ་ནི་བྱ་བ་གསལ་བྱེད་ཀྱི་སྒྲ་དེ་ག་རེ་ཟེར་ན། ཨ་ནི་འདས་པ། བྱ་བ་འདས་པ་གསལ་བྱེད་ཀྱི་སྒྲ་དེ་བཟུང་བ། ད་ལྟ་བ་གསལ་བྱེད་ཀྱི་སྒྲ་དེ་བཟུང་། མ་འོངས་པ་གསལ་བྱེད་བཟུང་། སྐུལ་ཚིག་གསལ་བྱེད་བཟུང་། འོ་འདུག་བྱས་འདི་བཞི་གི་བྱ་བ་གསལ་བྱེད་ཀྱི་སྒྲ་ཡིན། ཨ་ནི་ལྔ་པ་དེ་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ག་འདྲས་འབྲི་དགོས་རེད་ཟེར་ན། བརྒྱད་པ་གི་དབང་དུ་བཏང་ན་འཛིན་པར་བྱེད་དོ། འབྲིང་གི་དབང་དུ་བཏང་ན་འཛིན་པར་བྱེད། བསྡུས་པ་གི་དབང་དུ་བཏང་ན་འཛིན་ནོ། ཤིན་ཏུ་བསྡུས་པའི་དབང་དུ་བཏང་བཞག་ན་འཛིན་ཟེར་ནས་རྣམ་པ་བཞི། ཨ་ནི་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ལ་ཡང་བརྒྱད་པ་གི་དབང་དུ་བཏང་ན་གཟུང་བར་བྱའོ། འབྲིང་གི་དབང་དུ་བཏང་ན་གཟུང་བར་བྱ། བསྡུས་པའི་དབང་དུ་བཏང་ན་གཟུང་ངོ་། དེ་ཡང་ཤིན་ཏུ་བསྡུས་པའི་དབང་དུ་བཏང་ན་བཟུང་ཟེར་ནས། འོ་འདུག་བྱས་ནས་མཁྱེན་པ་གནང་དགོས་ཀྱི་རེད་གསུངས། དེ་འདི་ད་གཟུང་བར་བྱའོ། གཟུང་བར་བྱ། གཟུང་ངོ་། བཟུང་ཟེར་སྒྲ་བཞི་པོ་དེ་གི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱ་ལས་གསལ་བར་བྱེད་དགོས། བྱ་ལས་བསྟན་གྱི་ཡོད་ཟེར་དགོས་རེད། ཨ་ནི་འཛིན་པར་བྱེད་དོ། འཛིན་པར་བྱེད། འཛིན་ནོ། འཛིན་ཟེར་གྱི་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་དེ་གི་ག་རེ་བསྟན་གྱི་རེད་ཟེར་ན། བྱེད་ལས་གསལ་བར་བྱེད་དགོས་རེད། བྱེད་ལས་སྟོན་གྱི་རེད། བྱེད་ལས་བརྡ་སྤྲོད་ཀྱི་ཡོད་རེད་གསུངས། ཨ་ནི་བཟུང་འཛིན་བཟུང་བཟུང་ཟེར་འདི་བྱ་ཚིག་བཞི་པོ་དེ་གི་ག་རེ་བསྟན་གྱི་རེད་ཟེར་ན། བྱ་བ་གསལ་བར་བྱེད་དགོས་རེད། བྱ་བ་བསྟན་གྱི་ཡོད། གཟུང་བར་བྱ་བའི་ཡུལ། གཟུང་བར་བྱ་བ། གཟུང་བྱ་ཟེར་ནས་སྒྲ་རྒྱས་འབྲིང་བསྡུས་གསུམ་པོ་དེ་གི་དོན་དག་ག་རེ་བསྟན་གྱི་རེད་ཟེར་ན། བྱ་བའི་ཡུལ་གསལ་བར་བྱེད་ཀྱི་རེད། སྐབས་སུ་བབ་པ་བྱ་བའི་ཡུལ་རྐུན་མ་དེ་གསལ་བར་བྱེད་ཀྱི་རེད་གསུངས། གཟུང་བར་བྱ་བའི་ཡུལ། གཟུང་བར་བྱ་བ། གཟུང་བྱ་ག་རེ་ཟེར་ན་རྐུན་མ་རེད་ཟེར་གྱི་རེད་བ། འོ་དེ་རྐུན་མ་དེ་གཟུང་བྱ་ཡིན། གཟུང་བར་བྱ་བ་ཡིན། གཟུང་བར་བྱ་བའི་ཡུལ་ཡིན་ཟེར། བྱ་བའི་ཡུལ་གསལ་བར་བྱེད་ཀྱི་འདུག་བ། འཛིན་པར་བྱེད་པ། འཛིན་བྱེད། འཛིན་པ་ཟེར་འདི་གསུམ་པོ་དེ་གི་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན། བྱེད་པ་གསལ་བར་བྱེད་ཀྱི་རེད། བྱེད་པ་ག་རེ། ལག་པ་གཉིས་དེ། ཉེན་རྟོག་པའི་ལག་པ་གཉིས་དེ། ལག་པ་གཉིས་དེ་ག་རེ། འཛིན་པར་བྱེད་པ་རེད། འཛིན་བྱེད་རེད། འཛིན་པ་རེད་བ། འདི་ཚོ་སྐབས་སུ་བབ་པ་རྐུན་མ་འཛིན་བྱེད་ག་རེ་ཟེར་དུས་ལམ་སང་ལག་པ་འདི་ལ་གོ་འགྲོ་གི་རེད་བ། ཨ་ནི་འཛིན་པར་བྱེད་པ་པོ། འཛིན་པ་པོ། འཛིན་པོ། འཛིན་མཁན་ཟེར་འདི་སྒྲ་བཞི་དེ་གི་ག་རེ་གསལ་བར་བྱེད་ཀྱི་རེད་ཟེར་ན། བྱེད་པ་པོ་གསལ་བར་བྱེད། བྱེད་པ་པོ་ག་རེ། ཉེན་རྟོག་པ། ཉེན་རྟོག་པ་ནི་སྐབས་སུ་བབ་པ་ག་རེ། འཛིན་པར་བྱེད་པ་པོ་ཡིན། ཉེན་རྟོག་པ་ནི་འཛིན་པ་པོ་ཡིན། ཉེན་རྟོག་པ་ནི་འཛིན་པོ་ཡིན། ཉེན་རྟོག་པ་ནི་འཛིན་མཁན་ཡིན། རྐུན་མ་འཛིན་མཁན་སུ་ཡིན་ཟེར་ན་ཉེན་རྟོག་པ་ཡིན། ལམ་སང་ཉེན་རྟོག་པ་ལ་གོ་འགྲོ་གི་འདུག་ཉེན་རྟོག་པ་དེ་སྐབས་སུ་བབ་པ་བྱ་བ་བྱེད་པ་པོ་ཡིན་པ་གསལ་བར་བྱེད་ཀྱི་ཡོད་རེད་ད། སྤྱིར་བཏང་ཉེན་རྟོག་པ་ཡིན་ན། བྱ་བ་བྱེད་པ་པོ་ཡིན་པའི་ངེས་པ་ཡོད་རེད་ཟེར་ན། ཁོ་རང་ཉེན་རྟོག་པ་དེ་བྱ་བའི་ཡུལ་ལ་ཡང་འགྲོ་ཆོག་གི་རེད་ལ། བྱེད་པ་ལ་ཡང་འགྲོ་ཆོག་གི་རེད། ག་བ་ག་ས་འགྲོ་ཆོག་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་དེའི་ནང་ལ་བྱེད་པ་པོ་དེ་ཉེན་རྟོག་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཉེན་རྟོག་པ་དེ་བྱེད་པ་པོ་ཡིན་པ་གསལ་བར་བྱེད་པའི་གི་སྒྲ་དེ་ལ་ཨ་ནི་འཛིན་པ་པོ་དང་འཛིན་པོ་དང་འཛིན་མཁན། འཛིན་པར་བྱེད་པ་པོ་ཟེར་ནས་སྒྲ་རྒྱས་འབྲིང་བསྡུས་གསུམ་དེ་འདྲའི་བེད་སྤྱོད་བཏང་དགོས་ཀྱི་རེད། འོ་ད་དེའི་ཐོག་ནས་རིགས་བསྒྲེས་ནས། ཁྱེད་རྣམ་པ་གི་བྱ་བྱེད་ལས་གསུམ་ཚང་བའི་དཔེར་བརྗོད་ཆ་ཚང་ལ་ཡང་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་རྣམ་པ་དྲུག་པོ་དེ་ངོས་འཛིན་གནང་ཐུབ་པ་བྱས། སྒྲ་རྣམ་པ་དྲུག་པོ་དེ་གི་རྣམ་གཞག་དེ་མཁྱེན་པ་གནང་དགོས་ཀྱི་རེད། ད་བྱ་བྱེད་ལས་གསུམ་གྱི་ནང་གི་ས་བཅད་12པ་དེ་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་ཡི་ལག་ལེན་གནད་འགག་ཆེན་པོ་གསུམ་ཟེར། དང་པོ་གཉིས་པ་གསུམ་པ་ཟེར་ནས་དེ་བྲིས་བཞག་ཡོད། ད་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཁྱེད་རྣམ་པ་ལ་ཞུས་པ་ནང་བཞིན་བྱས་འདི་བྲིས་བཞག་ཡོད། ད་དེ་ཡང་ག་རེ་ཞུ་དགོས་རེད་ཟེར་ན། དང་པོ་དེ་ལ་བྱེད་པ་པོ་དང་བྱེད་པ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་བྱ་ཚིག་ད་ལྟ་བའི་སྒོ་ནས་བྲི་དགོས། བྱ་བའི་ཡུལ་དང་བྱ་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་བྱ་ཚིག་མ་འོངས་པའི་སྒོ་ནས་བྲི་དགོས། བྱ་བ་གསལ་བྱེད་ཀྱི་སྒྲ་ནི་འདས་མ་ད་སྐུལ་བཞིའི་སྐབས་ཐོག་བྱ་བའི་འཕོ་འགྱུར་ལ་བལྟས་ནས་བྲི་དགོས། ད་གནད་འགག་ཆེན་པོ་གསུམ་པོ་དེ་དེའི་ཆགས་བསྡད་ཡོད་རེད། དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། ད་དེ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ། ད་གསལ་བྱེད་ཀྱི་སྒྲ་དྲུག་ཡོད་པའི་ནང་འདི་གསུམ་པོ་དེ་སླེབས་ཡོང་། འདི་གསུམ་པོ་དེ་སླེབས་ཚར་ནས་བཟུང་སྟེ་དེ་ཐམས་ཅད་ཡང་བྱ་ཚིག་ད་འདས་མ་འོངས་ད་ལྟ་སྐུལ་ཚིག་བཞི་གི་ནང་ནས་ག་རེ་སྒོ་ནས་བྲི་དགོས་རེད་ཟེར་དུས། དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བའི་སྒོ་ནས་བྲི་དགོས་ཀྱི་རེད་ཟེར་ནས། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། དཔེར་ན། བཀྲ་ཤིས་ཀྱིས་ལྗོན་ཤིང་བཏབ་ཟེར་བའི་དབང་དུ་བཏང་ན་ད། འདི་དཔེར་ན་ད་ད་ལྟ་དེ་བྱ་ཚིག་དེ་བྱ་ཚིག་གཞན་པ་ཅིག་བེད་སྤྱོད་བཏང་ཡིན། ད་གིན་གོང་དུ། བཀྲ་ཤིས་ཀྱིས་སྟ་རེ་ཤིང་གཅོད་ཟེར་བ་དེ་དང་། དེ་ལྟ་བུ་གི་ད་བྱ་ཚིག་རྟག་པར་བྱ་ཚིག་གཅིག་རང་བེད་སྤྱོད་བཏང་བཞག་པ་ཡིན་ན་ཡང་། ཕར་རིགས་འགྲེ་མ་ཤེས་པའི་གི། རིགས་འགྲེ་མ་ཐུབ་པའི་སྐྱོན་ལ་སོགས་པ་སླེབས་ཡོང་འདུག་དེ་ཡིན་པ་སོང་ཙང་དེ་བྱ་ཚིག་ཁ་ཁ་ཅིག་བེད་སྤྱོད་བཏང་ཡིན། དོན་དག་ལ་གཅིག་པ་ཆགས་བསྡད་ཡོད་རེད། དེ་དུས་ལྗོན་ཤིང་འདེབས་པ་པོ། ད་འདི་ག་རེ་ཟེར་ན། བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད་བ། འདེབས་པ་པོ་ཟེར་དུས་ད་དེ་ལ་ཡང་རིགས་མི་འདྲ་བ་བཞི། བྱ་ཚིག་བཞི་གི་སྒོ་ནས། ད་ལྟ་བ། མ་འོངས་པ། འདས་པ། སྐུལ་ཚིག་ཟེར་ནས། དེ་དུས་ལྗོན་ཤིང་འདེབས་པ་པོ། ལྗོན་ཤིང་གདབ་པ་པོ། ལྗོན་ཤིང་བཏབ་པ་པོ། ལྗོན་ཤིང་ཐོབ་པ་པོ་ཟེར་ནས། འོ་ད་འདི་བཞི་གི་ནང་ནས་ག་རེ་འགྲིག་པ་རེད། ག་རེ་ནོར་བ་རེད་ཟེར་ན། ད་འགྲིག་པ་དེ་དང་པོ་དེ་ཆགས་བསྡད་རེད། འདི་ནང་བཞིན་འགྲིག་དགོས། བྱེད་པ་པོ་དེ་འདེབས་པ་པོ་ཟེར་དེ་ག་རེ་གསལ་བ་བྱེད་དགོས་ཟེར་ན། བྱེད་པ་པོ་གསལ་བ་བྱེད་དགོས་རེད། འདེབས་པ་པོ་ཟེར་དེ་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་། དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བའི་སྒོ་ནས་འབྲི་དགོས། ད་ལྗོན་ཤིང་གདབ་པ་པོ་ཟེར་ནས་བྱ་ཚིག་མ་འོངས་པའི་སྒོ་ནས་བྲིས་ན་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། ལྗོན་ཤིང་བཏབ་པ་པོ་ཟེར་ནས་བྱ་ཚིག་འདི་འདས་པ་གི་སྒོ་ནས་བྲིས་ན་འགྲིག་གི་རེད་པས་ཟེར་ན་དེ་ཡང་འགྲིག་གི་མ་རེད། ལྗོན་ཤིང་ཐོགས་པ་པོ་ཟེར་ནས་བྱ་ཚིག་སྐུལ་ཚིག་གི་ཐོག་ནས་བྲིས་ན་འགྲིག་གི་རེད་ཟེར་ན་དེ་ཡང་འགྲིག་གི་མ་རེད། དེ་ཡིན་དུས་ད་ག་རེ་བྲིས་དགོས་རེད་ཟེར་ན་དང་པོ་ལྟར་དུ་བྱས་ནས་གཉིས་པ་དང་གསུམ་པ་དང་བཞི་པ་ལྟར་དུ་མ་ཡིན་པ་བྱས་ལྗོན་ཤིང་འདེབས་པ་པོ་ཟེར་ནས་དུས་དང་རྣམ་པ་ཀུན་ཏུ་དེ་འདྲས་བྲིས་དགོས་རེད། ད་དེ་སོ་སོའི་གོ་བ་ཡོད་ན་ཡང་འདྲ་གོ་བ་མེད་ན་ཡང་འདྲ། ད་དུས་དང་རྣམ་པ་ཀུན་ཏུ་ག་འདྲས་ཅིག་སླེབས་སོང་ཡིན་ན་ཡང་འདི་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་སྒོ་ནས་བྲིས་དགོས་ཀྱི་ཡོད། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། འདི་འདྲས་བྱས་ནས་རྩ་བ་ཉིད་ནས་བྲིས་རྒྱུ་ཡོད་མ་རེད། ད་འདི་འདེབས་པ་པོ་ཟེར་ད་ལྟ་སྒྲ་གཅིག་རང་རེད་བ། བྱེད་པ་པོ་གསལ་བྱེད་ཀྱི་སྒྲ་དེ་ལ་ཡང་སྒྲ་བཞི་ཡོད་བ། སྒྲ་བཞི་ཀ་ཡང་ད་རིགས་འདྲ་གཅིག་པ་རེད་ད། འདེབས་པ་པོ། འདེབས་པར་བྱེད་པ་པོ། འདེབས་པོ། འདེབས་མཁན་ཟེར་ནས་འདི་བཞི་ཀ་ཡང་། བྱེད་པ་པོ་གསལ་བྱེད་ཀྱི་སྒྲ་བཞི་ཀ་ཡང་ཨ་ནི་ག་རེ་སྒོ་ནས་བྲིས་དགོས་རེད་ཟེར་ན་བྱ་ཚིག་ད་ལྟ་བའི་སྒོ་ནས་བྲིས་དགོས། དཔེར་ན་ཕལ་སྐད་དེ་གི་དབང་དུ་བཏང་ན་འདེབས་མཁན་ཟེར་གི་རེད་བ། འདི་འདུག་ཙ་ནི་འདི་འདེབས་མཁན་ཟེར་ཡ་དེ་ཡང་བྱ་ཚིག་ད་ལྟ་བའི་སྒོ་ནས་བྲིས་དགོས་རེད་མ་གཏོགས་དེ་ལ་གདབ་མཁན་ཟེར་འགྲོ། དཔེར་ན་ལྗོན་ཤིང་གདབ་མཁན་ཟེར་འགྲོ་དང་ལྗོན་ཤིང་བཏབ་མཁན་ཟེར་འགྲོ། སོ་སོ་ཁ་སྐད་ལ་འདྲ་མི་འདྲ་ཡོང་ཆོག་རེད་བ། ལྗོན་ཤིང་ཐོབ་མཁན་ཟེར་འགྲོ། ད་འདི་སྐུལ་ཚིག་གི་ཐོག་ནས་ད་ནོར་བ་དང་བྲིས་དེ་གིན་ད་ཞེ་དྲག་ཡོད་མ་རེད། འདི་ད་ཡིན་ན་ཡང་ད་ཁོ་བྱ་ཚིག་གི་འདས་མ་ད་སྐུལ་བཞི་ཡིན་པ་སོང་ཙང་དེ་བྲིས་བཞག་རེད་མ་གཏོགས་མང་པོ་ཅིག་གིས་ནོར་ནས་བཏབ་པ་པོ་ཟེར་དང་བཏབ་མཁན་ཟེར་དེ་འདྲ་བྲིས་ཡག་གི་ཉེན་ཁ་ཡོད། འདི་བྲིས་ན་འགྲིག་གི་ཡོད་མ་རེད། འདི་བྲིས་ན་འགྲིག་གི་ཡོད་མ་རེད། དེ་ཡང་ཁ་ཤས་ཀྱིས་གདབ་མཁན་ཟེར་ནས་བྲིས་ཡག་ཉེན་ཁ་ཡོད་རེད། དེ་འདྲས་མ་ཡིན་པ་བྱས་ལྗོན་ཤིང་འདེབས་མཁན་ཟེར་ནས་དུས་དང་རྣམ་པ་ཀུན་ཏུ་ད་ལྟ་བའི་སྒོ་ནས་བྲིས་དགོས་ཀྱི་རེད། གང་ཡིན་ཟེར་ན་འདི་བྱེད་པ་པོ་གསལ་བྱེད་ཀྱི་སྒྲ་རེད་ཟེར། འོ་འདི་གནད་འགག་འདི་མཁྱེན་པ་བྱེད་དགོས་རེད། གཉིས་པ་འདི་ལ་བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ་དེ་ག་རེ། ལྗོན་ཤིང་འདེབས་བྱེད་ཟེར་ནས། དེ་ཡང་ག་རེ་དུས་དང་རྣམ་པ་ཀུན་ཏུ་ད་ལྟ་བའི་སྒོ་ནས་བྲིས་དགོས་རེད་མ་གཏོགས་ལྗོན་ཤིང་གདབ་བྱེད་ཟེར་ནས་མ་འོངས་པའི་སྒོ་ནས་བྲིས་ཡ་ཡོད་མ་རེད། ལྗོན་ཤིང་བཏབ་བྱེད་ཟེར་ནས་འདས་ཚིག་གི་སྒོ་ནས་བྲིས་ཡ་ཡོད་མ་རེད། ལྗོན་ཤིང་ཐོབ་བྱེད་ཟེར་ནས་སྐུལ་ཚིག་གི་སྒོ་ནས་བྲིས་རྒྱུ་ཡོད་མ་རེད། འོ་ན་ག་རེ་བྲིས་དགོས་རེད། ད་ལྟ་བའི་སྒོ་ནས་བྲིས་དགོས་རེད། ལྗོན་ཤིང་འདེབས་བྱེད། ད་འདི་བསྡུས་པ་དེ་རེད་བ། རྒྱས་པ་དེ་བྱས་ན་ལྗོན་ཤིང་འདེབས་པར་བྱེད་པ། འོ་འདུག་བྱས་ནས། རྒྱས་པ་བྲིས་ན་རེད། བསྡུས་པ་བྲིས་ན་རེད། མདོར་ན་བྱེད་པ་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་གསུམ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བའི་སྒོ་ནས་བྲིས་དགོས་ཀྱི་རེད་ཟེར། འོ་ད་དེའི་གནད་འགག་དེ་མཁྱེན་དགོས་རེད་ད། ད་དེའི་རྗེས་སུ་བྱེད་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ་དེ་བྲིས་ཡོང་དུས་ལྗོན་ཤིང་འདེབས་པར་བྱེད་ཟེར་ནས། དེ་ཡང་ག་རེ་བྲིས་དགོས་རེད་ཟེར་ན་དུས་དང་རྣམ་པ་ཀུན་ཏུ་ད་ལྟ་བའི་སྒོ་ནས་བྲིས་དགོས་རེད་ཟེར་བྲིས་བཞག་འདུག་བ། དེ་རེད་མ་གཏོགས་ལྗོན་ཤིང་གདབ་པར་བྱེད་ཟེར་ནས་མ་འོངས་པའི་སྒོ་ནས་བྲིས་ཡ་ཡོད་མ་རེད། ལྗོན་ཤིང་བཏབ་པར་བྱེད་ཟེར་ནས་འདས་ཚིག་གི་སྒོ་ནས་བྲིས་ཡ་ཡོད་མ་རེད། ལྗོན་ཤིང་ཐོབ་པར་བྱེད་ཟེར་ནས་སྐུལ་ཚིག་གི་སྒོ་ནས་བྲིས་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱེད་ལས་གསལ་བྱེད་ཀྱི་སྒྲ་ཆགས་འདུག་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་པ་སོང་ཙང་འདི་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་དུས་དང་རྣམ་པ་ཀུན་ཏུ་ད་ལྟ་བའི་སྒོ་ནས་བྲིས་དགོས་རེད། ད་དེ་ལ་ཡང་བྱེད་ལས་གསལ་བྱེད་ཀྱི་སྒྲ་འབྲིང་པོ་དེ་བྲིས་བཞག་རེད་བ། དེ་མ་ཡིན་པ་ད་བྱེད་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་རྒྱས་པ་དེ་བྲིས་ན། གོང་དུ་ལྗོན་ཤིང་འདེབས་པར་བྱེད་དོ་ཟེར་ནས་དེ་འདྲ་བྲིས་ན་ཡང་ད་ལྟ་བ་བྲིས་དགོས་རེད། ལྗོན་ཤིང་འདེབས་སོ་ཟེར་ནས་བྲིས་ན་ཡང་ད་ལྟ་བ་དེ་བྲིས་དགོས་རེད། ཨ་ནི་ཤིན་ཏུ་བསྡུས་པ་དེ་ལྗོན་ཤིང་འདེབས་ཟེར་ནས་བྲིས་ན་ཡང་ད་ལྟ་བ་བྲིས་དགོས་རེད། རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་ག་རེ་བྲིས་ན་ཡང་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་ཚར་ནས་བཟུང་སྟེ་ད་ལྟ་བའི་སྒོ་ནས་བྲིས་དགོས་རེད་མ་གཏོགས་མ་འོངས་པའི་སྒོ་ནས་བྲིས་ཡ་ཡོད་མ་རེད། འདས་ཚིག་གི་སྒོ་ནས་བྲིས་ཡ་ཡོད་མ་རེད། སྐུལ་ཚིག་གི་སྒོ་ནས་བྲིས་རྒྱུ་ཡོད་མ་རེད། ད་དེའི་གནད་འགག་དེ་ངེས་པར་དུ་མཁྱེན་དགོས་རེད། ད་དེ་བརྒྱ་ཁ་གཅིག་གཅོད་ཟེར་བ་ནང་བཞིན་ཅན་གཅིག་ཤེས་ཀུན་གྲོལ་གྱི་མན་ངག་ཏག་ཏག་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་གི་རིགས་བསྒྲེས་ནས་ཆ་ཚང་ལ། བྱ་ཚིག་ཆ་ཚང་ལ་ཁྱེད་རྣམ་པ་གིས་རིགས་བསྒྲེ་ཤེས་པ་བྱས་ནས། ད་གི་གོང་དུ་ཤིང་གཅོད་ཟེར་དུས་སྐབས་སུ་ཡིན་ན་ཡང་གཅོད་པ་པོ། ད་གི་གོང་དུ་ཁྱེད་རྣམ་པ་གིས་ད་ངས་དཔེར་བརྗོད་དང་བཅས་པ་ཆ་ཚང་ལ་བྲིས་བྱས་ན་འདིའི་མན་ངག་འདི་གི་ཐོག་ནས་ཏག་ཏག་ཁོ་རང་བྱེད་པ་པོ་གསལ་བྱེད་ཀྱི་སྒྲ་ཚང་མ་ཡང་ད་ལྟ་བ་བྲིས་ཡོད་རེད། བྱེད་པ་གསལ་བྱེད་ཀྱི་སྒྲ་ཐམས་ཅད་ཡང་ད་ལྟ་བ་བྲིས་ཡོད་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་ཡང་ད་ལྟ་བ་བྲིས་བཞག་ཡོད་རེད། ཁྱེད་རྣམ་པ་ཡར་ཕྱིར་ལོག་ཅིག་བྱས་ནས་གཟིགས་པ་ཡིན་ན་ཏག་ཏག་མཁྱེན་ཐུབ་ཀྱི་རེད། ད་གཉིས་པ་དེ་ག་རེ། བྱ་བའི་ཡུལ་དང་བྱ་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་བྱ་ཚིག་ག་རེ་སྒོ་ནས་བྲིས་དགོས་རེད་ཟེར་ན་བྱ་ཚིག་མ་འོངས་པའི་སྒོ་ནས་བྲིས་དགོས་ཀྱི་ཡོད་རེད་ཟེར་ནས། ད་དེ་ཡང་ངེས་པར་དུ་མཁྱེན་དགོས་རེད་ད། ད་དཔེར་ན་གདབ་བྱེད་ཀྱི་ལྗོན་ཤིང་ཟེར་གྱི་རེད་བ། དེ་གདབ་བྱེད་ཀྱི་ལྗོན་ཤིང་ཟེར་དེ་ག་རེ་གསལ་བར་བྱེད་དགོས་ཟེར་ན་བྱ་བའི་ཡུལ་གསལ་བར་བྱེད་དགོས་རེད། འདི་གདབ་བྱ་ཟེར་དེ་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་བསྡུས་པ་དེ་དེར་བྲིས་བཞག་རེད་བ། ན་འདི་བྱ་ཚིག་དེ་ག་རེ་བྲིས་དགོས་ཟེར་ན་མ་འོངས་པ། དུས་དང་རྣམ་པ་ཀུན་ཏུ་བྱ་ཚིག་མ་འོངས་པ་བྲིས་དགོས་ཡོད་ཟེར་ངས་བྲིས་བཞག་འདུག་བ། དེ་རེད་མ་གཏོགས་འདེབས་བྱ་ཡི་ལྗོན་ཤིང་ཟེར་ནས་བྱ་ཚིག་ད་ལྟ་བ་བྲིས་རྒྱུ་ཡོད་མ་རེད། བཏབ་བྱ་ཡི་ལྗོན་ཤིང་ཟེར་ནས་བྱ་ཚིག་ད་འདས་པ་བྲིས་རྒྱུ་ཡོད་མ་རེད། ཐོབ་བྱ་ཡི་ལྗོན་ཤིང་ཟེར་ནས་སྐུལ་ཚིག་བྲིས་རྒྱུ་ཡོད་མ་རེད། ད་འདི་ལ་སྐུལ་ཚིག་བྲིས་པ་ད་ལྟ་ཡོད་མ་རེད། ཡིན་ན་ཡང་མང་པོ་ཅིག་སོ་སོ་རང་ཉིད་ཀྱི་ངག་ཐོག་ལ་སྐད་ཀྱི་ཐོག་ལ་སྒྲ་གདངས་ག་འདྲས་སླེབས་ཡོད་ན་དེ་ནང་བཞིན་ཞིག་བྲིས་ནས་དེ་འདི་གི་གནད་འགག་དེ་མ་མཁྱེན་པ་བྱས། ཨ་ནི་སོ་སོ་ཡི་ངག་ཐོག་ལ་བཏབ་ཟེར་བའི་གི་བྱ་ཚིག་དེ་མང་ཐོན་ཡོད་ན་བཏབ་བྱ་གི་ལྗོན་ཤིང་ཟེར་ནས་འདས་ཚིག་བྲིས་ཡ་འདྲ་བོ་དང་། ཡང་ད་ལྟ་བ་ཡི་སྒྲ་གདངས་དེ་མང་ཐོན་ཡོད་ན་འདེབས་བྱ་གི་ལྗོན་ཤིང་ཟེར་ནས་ད་ལྟ་བ་བྲིས་ཡ་དེ་འདྲས་ཡོང་ཆོག་གི། དེ་འདྲས་བྲིས་ཀྱི་ཡོད་རེད་བ། དེ་འདྲ་བོ་བྲིས་ན་ནོར་བསྡད་ཀྱི་ཡོད་རེད། འགྲིག་གི་ཡོད་མ་རེད། ད་བོད་ཀྱི་བརྡ་སྤྲོད་རྟགས་འཇུག་གི་འགྲོ་སྟངས་དང་འགྲིག་གི་ཡོད་མ་རེད་ཟེར། འོ་ན་ག་རེ་བྲིས་དགོས་ཟེར་ན་དུས་དང་རྣམ་པ་ཀུན་ཏུ་མ་འོངས་པ། གའོ་བཏབ་པ་བཏབ་དེ་མ་འོངས་པ་ཆགས་བསྡད་ཡོད་རེད། དེ་འའོ་ད་འགྲེང་བུ་འདེ་བ་འདེབས་ཟེར་དེ་ད་ལྟ་བ་ཆགས་བསྡད་རེད། བའོ་བཏབ་པ་བཏབ་ཟེར་དེ་འདས་ཚིག་ཆགས་བསྡད་ཡོད་རེད། དེ་གསུམ་གྱི་ནང་ནས་དེ་མ་འོངས་པ་བྲིས་དགོས་རེད། གདབ་བྱ་གི་ལྗོན་ཤིང་། ད་དེ་ད་ལྟ་སྒྲ་བསྡུས་པ་དེ་བྲིས་བཞག་རེད་བ། ད་དེ་མ་ཡིན་པ་སྒྲ་ཤིན་ཏུ་རྒྱས་པར་ཅིག་བྲིས་བཞག་ན་དེ་ནི་གདབ་པར། སྒྲ་འབྲིང་པོ་དེ་བྲིས་ན་གདབ་པར་བྱ་བའི་ལྗོན་ཤིང་ཟེར་ནས་འོ་དེ་འདྲ་སླེབས་ཀྱི་རེད་བ། ཨོ། དེ་ནང་བཞིན་གདབ་པར་བྱ་བའི་ཡུལ་ལྗོན་ཤིང་ཟེར། སྒྲ་ཤིན་ཏུ་རྒྱས་པ་བྱས་ན། ཨ་ནི། འོ་འདུག་བྱས་ནས་ད་སྒྲ་རྒྱས་འབྲིང་བསྡུས་གསུམ། མདོར་ན་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་གསུམ་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ཡང་མ་འོངས་པའི་སྒོ་ནས་བྲིས་དགོས་རེད། ད་འདི་ཡི་རིགས་བསྒྲེས་ནས་གཞན་ལ་ཡང་ཚང་མ་ལ་ངེས་པ་རེད་ད། དེ་ག་ནང་བཞིན་ད། བྱ་ལས་གསལ་བྱེད་ཀྱི་སྒྲ། འདི་བྱ་ལས་གསལ་བྱེད་ཀྱི་སྒྲ། ད་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་འགྲོ་སོང་། བྱ་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་བྱ་ཚིག་ག་རེ་སྒོ་ནས་འབྲི་དགོས་རེད་ཟེར་ན་མ་འོངས་པའི་སྒོ་ནས་འབྲི་དགོས་རེད། དེ་ཡང་དཔེར་ན་ལྗོན་ཤིང་གདབ་པར་བྱ་ཟེར་ནས་ཏག་ཏག་ཁོ་རང་མ་འོངས་པ་འབྲི་དགོས་རེད་མ་གཏོགས་ལྗོན་ཤིང་འདེབས་པར་བྱ་ཟེར་ནས་ད་ལྟ་བ་བྲིས་ན་འགྲིག་གི་མ་རེད། ལྗོན་ཤིང་བཏབ་པར་བྱ་ཟེར་ནས་འདས་ཚིག་བྲིས་ན་འགྲིག་གི་མ་རེད། ལྗོན་ཤིང་ཐོབ་པར་བྱ་ཟེར་ནས་སྐུལ་ཚིག་བྲིས་ན་འགྲིག་གི་མ་རེད། ད་སྐུལ་ཚིག་བྲིས་པ་ད་ཡོད་མ་རེད། ཡིན་ན་ཡང་འདེབས་པར་བྱ་ཟེར་ནས་ད་ལྟ་བ་དང་བཏབ་པར་བྱ་ཟེར་ནས་འདས་ཚིག་བྲིས་ཡ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ད་མང་པོ་ཡོང་ཟེར་ན། སུམ་རྟགས་དང་སུམ་རྟགས་ལ་སྦྱངས་པ་སྔོན་སོང་ཞེ་དྲག་མེད་མཁན་དེ་ཚོ་དེ་འདྲའི་གང་བྱུང་བྱུང་བྲིས་ཡོང་གི་རེད། དེ་འདྲ་བྲིས་ན་འགྲིག་གི་ཡོད་མ་རེད། ད་ལྟ་ག་རེ་བྲིས་དགོས་རེད་ཟེར་ན་དུས་དང་རྣམ་པ་ཀུན་ཏུ་མ་འོངས་པ་བྲིས་དགོས་རེད། ད་དེ་ཡང་སྒྲ་གཅིག་གཅིག་པོ་ཅིག་རེད་འདུག་བ། བྱ་ལས་གསལ་བྱེད་ཀྱི་སྒྲ་དེ་ལ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་ཟེར་ནས་བཞི་ཡོད་རེད་བ། བཞི་ཀ་ལ་ཡང་གཅིག་པ་རེད། དེ་ཡང་གདབ་པར་བྱའོ་ཟེར་ནས་སྒྲ་ཤིན་ཏུ་རྒྱས་པ་བྲིས་ན་དེ་འདྲའི་བྱས་ནས། ཨ་ནི། གདབ་བོ་ཟེར་ནས་སྒྲ་བསྡུས་པ་དེ་བྲིས་ན། ཨ་ནི། སྒྲ་ཤིན་ཏུ་བསྡུས་པ་བྲིས་ན་གདབ་ཟེར་ནས་ཚང་མ་ཡང་ག་རེ་ཟེར་ན་མ་འོངས་པ། བྱ་ཚིག་མ་འོངས་པ། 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 ཨོ་དེ་འདྲ་ཅིག་བྲིས་དགོས་རེད། ཨོ་བྱ་ཚིག་མ་འོངས་པ་བྲིས་དགོས་རེད་མ་གཏོགས་འདི་ལ། འདེབས་པར་བྱའོ་ཟེར་ནས་འདེབས་པོ་ཟེར་ནས་འདེབས་ཟེར་ནས་ད་ལྟ་བ་བྲིས་ན་འགྲིག་གི་མ་རེད། དེ་ག་ནང་བཞིན་བཏབ་པར་བྱའོ་བཏབ་བོ་བཏབ་ཟེར་ནས། ག་རེ་ཟེར་བ་རེད། འདས་ཚིག་བྲིས་ན་འགྲིག་གི་མ་རེད་གསུངས་ནས། ད་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་རེད། ད་བྱ་ལས་གསལ་བྱེད་ཀྱི་སྒྲ་བེད་སྤྱོད་བཏང་བའི་སྐབས་སུ་བྱ་ལས་གསལ་བྱེད་ཀྱི་སྒྲ་ལ་འགྲོ་བའི་སྐབས་སུ་དུས་དང་རྣམ་པ་ཀུན་ཏུ་མ་འོངས་པ་བྲིས་དགོས་རེད། ད་འདི་ངེས་པར་དུ་མཁྱེན་པ་བྱེད། གནད་འགག་ཆེན་པོ་གཉིས་པ་དེ་རེད་བ། དེ་ག་ནང་བཞིན་ད་གིན་གོང་གི་དཔེར་བརྗོད་རྣམ་པ་གཉིས་ལ་ཁྱེད་རྣམ་པ་གཟིགས་པ་ཡིན་ན་ཡང་ཏག་ཏག་ཁོ་རང་ངས་འདི་གནད་འགག་དེ་དང་མཐུན་པ་བྱས་ནས་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ་ཐམས་ཅད་ངས་དཔེར་བརྗོད་གཉིས་ཀ་གི་ནང་ལ་བྱ་ཚིག་མ་འོངས་པའི་སྒོ་ནས་བྲིས་ཡོད་རེད། བྱ་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་ཡང་དཔེར་བརྗོད་གཉིས་ཀྱི་ནང་ལ་བྱ་ཚིག་མ་འོངས་པའི་སྒོ་ནས་བྲིས་བཞག་ཡོད་རེད། ཁྱེད་རྣམ་པ་ཡར་ཕྱིར་ལོག་ཅིག་བྱས་ནས་གཟིགས་པ་ཡིན་ན་ཏག་ཏག་ཁོ་རང་མཇལ་ཐུབ་ཀྱི་རེད་བ། གཟིགས་ཐུབ་ཀྱི་རེད། འོ་དེ་ནང་བཞིན་བྱས་ད་འདི་གནད་འགག་དེ་ཚང་མ་ལ་རིགས་བསྒྲེས་ནས་མཁྱེན་པ་བྱེད་དགོས་རེད་ད། ད་གསུམ་པ་དེ་ག་རེ། བྱ་བ་གསལ་བྱེད་ཀྱི་སྒྲ། ད་འདི་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་དྲུག་ཡོད་པའི་ནང་ནས་ལྔ་ཕྱིན་སོང་ཨ། བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ། ཨ་ནི་བྱ་བའི་ཡུལ་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ། བྱ་ལས་གསལ་བྱེད་ལྔ་ཚན་པ་ཕྱིན་སོང་། ད་ག་རེ་བྱ་བ་གསལ་བྱེད་ཀྱི་སྒྲ་དེ་ལྷག་སོང་ཨ། འོ་ན་བྱ་བ་གསལ་བྱེད་ཀྱི་སྒྲ་དེ་ག་རེ་བྲིས་དགོས་རེད་ཟེར་དུས། བྱ་བ་གསལ་བྱེད་ཀྱི་སྒྲ་ནི་འདས་མ་ད་གུ་ཞེས་སྐབས་ཐོག་བྱ་བའི་འཕོ་འགྱུར་ལ་བརྟེན་ནས་བྲིས་དགོས་རེད། བྱ་བ་གསལ་བྱེད་ཀྱི་སྒྲ་དེ་ལ་དུས་དང་རྣམ་པ་ཀུན་ཏུ་འདས་ཚིག་བྲིས་དགོས་རེད། དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་བྲིས་དགོས་རེད། དུས་དང་རྣམ་པ་ཀུན་ཏུ་མ་འོངས་པ་བྲིས་དགོས་རེད། དུས་དང་རྣམ་པ་ཀུན་ཏུ་སྐུལ་ཚིག་བྲིས་དགོས་རེད་ཟེར་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད། ག་ཟེར་ན་ཁོ་བྱ་བ་གསལ་བ་ཡིན་པ་སོང་ཙང་བྱ་བའི་གི་འཕོ་འགྱུར་ཁོ་རང་ལ་ལྟ་གི་ལྟ་གི་བྲིས་དགོས་རེད། འདས་མ་ད་གུ་བཞི་པོ་དེ་ག་འདྲ་ཞིག་བེད་སྤྱོད་བཏང་དགོས་རེད་ཟེར་ན། བྱ་བའི་གི་འཕོ་འགྱུར་དེ་བྱུང་ཟིན་པ་ཡིན་ན་འདས་ཚིག་བྲིས་དགོས་རེད། བྱ་བའི་འཕོ་འགྱུར་དེ་བྱུང་བཞིན་པ་ཡིན་ན་ད་ལྟ་བ་བྲིས་དགོས་རེད། བྱ་བའི་འཕོ་འགྱུར་དེ་ཨ་ནི་བྱུང་ཟིན་པ་ཡིན་ན། ག་རེ་དེ། འདི་ངས་འགྲིག་མི་འདུག་ཨ། གདབ་རེད། ད་ཚང་བཏབ་གཉིས་ཐམ་པ་བྲིས་ཤིག་འདུག་ཨ། བྱ་བའི་འཕོ་འགྱུར་དེ་ད་བྱ་བ་ད་ལྟ་སྐབས་སུ་བབ་པ་བྱེད་འབྲེལ་ལས་ཚིག་ཡིན་པ་སོང་ཙང་ད་བྱས་ཟིན་པ་ལབ་ན་ཡང་འགྲིག་གི་རེད། བྱ་བ་དེ་བྱས་ཟིན་པ་ཡིན་ན་ནི་འདས་ཚིག་བྲིས་དགོས་རེད། བྱ་བ་དེ་བྱེད་བཞིན་པ་ཡིན་ན་ནི་ད་ལྟ་བ་བྲིས་དགོས་རེད། བྱ་བ་དེ་བྱ་རྒྱུ་ཡིན་པ་ནི་མ་འོངས་པ་བྲིས་དགོས་རེད། བྱ་བ་དེ་བྱེད་པར་བསྐུལ་བ་ཡིན་པ་ཡིན་ན་སྐུལ་ཚིག་བྲིས་དགོས་རེད་གསུངས། འོ་དེ་ཡིན་དུས་ཙང་ནི་ད་དེ་ལྟ་བུའི་གི་བྱ་བ་གསལ་བྱེད་ཀྱི་སྒྲ་དེ་ལ་འདས་ད་ལྟ་མ་འོངས་སྐུལ་ཚིག་ག་རེ་བྲིས་ན་ཡང་ཁོ་རང་སྐབས་ཐོག་སྐབས་ཐོག་ཏག་ཏག་ཁོ་རང་འགྲོ་གི་རེད། སྐབས་ཐོག་སྐབས་ཐོག་ལ་ལྟ་གི་ལྟ་གི་བྱས་ནས་བྲིས་དགོས་རེད། མཐའ་གཅིག་ཏུ་འདི་བྲིས་དགོས་རེད་ལ་ངེས་པ་ཡོད་མ་རེད། འོ་དེ་ག་རེ་བྲིས་ན་ཡང་སྐབས་ཐོག་འཕོ་འགྱུར་ལ་ལྟ་གི་ལྟ་གི་བྱས་ནས་བྲིས་ཡ་བྱས། ཡིན་ན་ཡང་ད་ད་ཅིག་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དང་བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་ཡ་དེ་སྐབས་ཐོག་གི་འཕོ་འགྱུར་ལ་ལྟ་བསྡད་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད། གང་ཡིན་ཟེར་ན་དེ་དག་ཐམས་ཅད་འཕོ་འགྱུར་བྱ་བའི་གི་འཕོ་འགྱུར་སྟོན་བྱེད་མ་ཡིན། བྱ་བ་སྟོན་བྱེད་མ་ཡིན། བྱ་བ་གསལ་བྱེད་ཀྱི་སྒྲ་མ་ཡིན་ཟེར། འོ་དེ་གནད་འགག་དེ་མཁྱེན་སོང་ཨ། བྱ་བ་གསལ་བྱེད་ཀྱི་སྒྲ་ཡིན་ན་དེ་འཕོ་འགྱུར་ལ་ལྟ་གི་ལྟ་གི་བྱ་ཚིག་ཁོ་རང་ལ་ཡང་འགྱུར་བ་བཞི་ཐམ་པ་འགྲོ་གི་རེད་བ། ཡིན་ན་ཡང་ད་ལྟ་བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་ཡ་དེ་བྱ་བ་གསལ་བྱེད་ཀྱི་སྒྲ་ཆགས་ཡོད་མ་རེད། དེ་དཔེར་ན་བྱེད་པ་པོ་གསལ་བྱེད་ཀྱི་སྒྲ་དེ་གིས་བྱ་བ་གསལ་བ་བྱེད་དགོས་མ་རེད། ག་རེ་གསལ་བ་བྱེད་དགོས་ཟེར་ན་བྱེད་པ་པོ་གསལ་བ་བྱེད་དགོས་རེད་བ། བྱེད་པ་གསལ་བྱེད་ཀྱི་སྒྲ་དེ་གིས་ཡང་བྱ་བ་གསལ་བ་བྱེད་དགོས་མ་རེད། བྱེད་པ་གསལ་བ་བྱེད་དགོས་རེད། བྱེད་ལས་གསལ་བྱེད་ཀྱི་སྒྲ་དེ་གིས་ཡང་བྱ་བ་གསལ་བ་བྱེད་དགོས་མ་རེད། བྱེད་ལས་དེ་གསལ་བ་བྱེད་དགོས་ར། གཙོ་བོ་གཙོ་བོ། དེ་ཡིན་པ་སོང་ཙང་འདི་གསུམ་པོ་དེ་ལ་དེ་ནི་ཁོ་རང་མཐའ་གཅིག་ཏུ་ངེས་འགྲོ་གི་རེད། དཔེར་ན་འདེབས་པ་པོ་ཟེར་ཡ་དེ་ག་རེ་རེད་ཟེར་ན་བྱ་ཚིག་མ་ཡིན་པ་བྱས་ནས་མིང་ཡིན། དེ་ག་ནང་བཞིན་འདེབས་མཁན་ཟེར་ཡ་དེ་ཡང་བྱ་ཚིག་མ་ཡིན་པ་བྱས་ནས་མིང་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གདབ་བྱ་ཟེར་ཡ་དེ་ཡང་བྱ་ཚིག་མ་ཡིན་པ་བྱས་ནས་མིང་ཆགས་བསྡད་ཡོད་རེད། ད་འདི་གདབ་པར་བྱ་ཟེར་ཡ་དེ་ཡང་ད་འདི་ད་བྱ་ཚིག་འདྲ་བོ་ཅིག་འགྲོ་གི་རེད། དེ་ཡིན་ན་ཡང་བྱ་ཚིག་གཞན་དང་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་འདེབས་པར་བྱེད་ཟེར་ཡ་དེ་ཡང་བྱ་ཚིག་གཞན་དང་མ་འདྲ་བ་ཅིག། འོ་དེ་འདྲ་ཆགས་བསྡད་ཡོད་པ་སོང་ཙང་ད་དེ་ཡིན་དུས་མཐའ་གཅིག་ཏུ་ཁོ་རང་བྱ་ཚིག་དེ་ལ་འགྱུར་བ་མེད་པ་བྱས་ནས་ད་ལྟ་བ་རང་ངེས་འགྲོ་གི་རེད། འདི་བྱ་ཚིག་དེ་འགྱུར་བ་མེད་པ་བྱས་ནས་མ་འོངས་པ་རང་ངེས་འགྲོ་གི་རེད། དེ་ག་ནང་བཞིན་འདི་བྱ་ཚིག་དེ་འགྱུར་བ་མེད་པ་བྱས་ནས་དུས་དང་རྣམ་པ་ཀུན་ཏུ་ད་ལྟ་བ་ངེས་འགྲོ་གི་རེད། འདི་བྱ་ཚིག་དེ་འགྱུར་བ་མེད་པ་བྱས་ནས་དུས་དང་རྣམ་པ་ཀུན་ཏུ་མ་འོངས་པ་ངེས་འགྲོ་གི་རེད་གསུངས། འོ་ད་དེ་འགྲིག་མ་སོང་ད། དེ་རེད་ད་དེ་བྱ་ཚིག་དམིགས་བསལ་ལ་དེ་འདི་ར་སྡེབ་པར་བྱེད། ད་དེ་སྡེབ་བྱེད་ཟེར་ཡ་དེ་ག་རེ་ཟེར་ན་མིང་རེད་བ། དེ་སྡེབ་པ་པོ་ཟེར་ཡ་མིང་ཡིན་པ་ནང་བཞིན་སྡེབ་བྱེད་དེ་ཡང་མིང་རེད། འདི་སྡེབ་བྱེད་ཟེར་ཡ་དེ་ག་རེ་གསལ་བ་བྱེད་དགོས་ཟེར་ན་བྱེད་པ་གསལ་བ་བྱེད་དགོས་རེད་མ་གཏོགས་བྱ་བ་གསལ་བ་བྱེད་དགོས་མ་རེད་བ། གལ་སྲིད་བྱ་བ་གསལ་བར་བྱེད་དགོས་འདུག་ན་དེ་བྱ་བ་ཁོ་རང་གི་འཕོ་འགྱུར་ལ་ལྟ་གི་ལྟ་གི་བྱས་ནས་ཁོ་བྲིས་དགོས་དགོས་རེད་བ། གཞི་དམ་པ། འོ་དེ་གནད་འགག་དེ་དེ་འདྲ་ཅིག་མཁྱེན་དགོས་རེད་ད། འོ་ཁ་སང་གོང་དུ་བྱ་ཚིག་དང་འབྲེལ་བའི་མིང་ཞེས་པའི་སྐབས་སུ་གནད་འགག་ཞུས་པ་ནང་བཞིན་ད་ལྟ་གཅིག་པ་ཆགས་འདུག་ད་དགོས་པ་རྒྱུ་མཚན་དེ་ག་རེ་བྱས་ནས་དེ་ལ་སྡེབ་པ་པོ་ཟེར་ནས་དུས་དང་རྣམ་པ་ཀུན་ཏུ་བྱ་ཚིག་ད་ལྟ་བ་རང་བྱས་ནས་འགྱུར་བ་མེད་པར་བྲིས་དགོས་པ་དང་། དེ་ལ་ག་རེ་བྱས་ནས་དུས་དང་རྣམ་པ་ཀུན་ཏུ་འགྱུར་བ་མེད་པ་བྱས་ནས་མ་འོངས་པ་རང་ག་རེ་བྱས་ནས་སླེབས་བསྡད་ཀྱི་ཡོད་རེད། ད་ལྟ་བ་དང་འདས་པ་དང་སྐུལ་ཚིག་དེ་ཚོ་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད་ཟེར་དུས་ད་དེ་མིང་ཆགས་བསྡད་ཀྱི་ཡོད་རེད། སྡེབ་པ་པོ་ཟེར་དེ་མིང་རེད། སྡེབ་བྱེད་ཟེར་དེ་མིང་རེད། བསྡབ་བྱ་ཟེར་དེ་མིང་རེད། དེ་དུས་མིང་ལ་མིང་གི་དག་ཆ་ལ་འགྱུར་བ་ཡོད་མ་རེད། དེ་ག་ནང་བཞིན་དེ་བྱ་བ་གསལ་བར་བྱེད་ཀྱི་ཡོད་མ་རེད། འོ་འདུག་བྱས་ནས་ད་འདི་ལ་འགྲེལ་བཤད་རྒྱབ་ན་དེ་འདྲའི་འགྲེལ་བཤད་རྒྱག་ཡ་ཡོད་རེད། འོ་དེ་འདྲ་བྱས་ནས་ད་ཁོ་བྱ་ཚིག་ད་ལྟ་བ་དུས་དང་རྣམ་པ་ཀུན་ཏུ་བྲི་དགོས་པ་དང་བྱ་ཚིག་མ་འོངས་པ་དུས་དང་རྣམ་པ་ཀུན་ཏུ་བྲི་དགོས་པའི་གི་རྒྱུ་མཚན་ད་ཅིག་གང་ལ་གང་འཚམ་ཅིག་བཤད་ད་ཡོད་རེད་དེ། ཡིན་ན་ཡང་ད་དེ་འདྲ་གི་རྒྱུ་མཚན་མ་མཁྱེན་པ་ཡིན་ན་ཡང་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་བྱེད་པ་པོ་དང་བྱེད་པ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་ཚར་ནས་བཟུང་སྟེ་བྱ་ཚིག་ད་ལྟ་བའི་སྒོ་ནས་བྲིས་རྐྱང་བྱེད་དགོས་རེད། ཨ་ནི་དོན་དག་རྡོག་རྡོག་དེ་བྱ་བའི་ཡུལ་དང་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་ཚར་ནས་བཟུང་སྟེ། བྱ་ཚིག་མ་འོངས་པའི་སྒོ་ནས་བྲིས་རྐྱང་བྱེད་དགོས་རེད། ཡིན་ན་ཡང་བྱ་བ་གསལ་བྱེད་ཀྱི་སྒྲ་ཡིན་པ་ཡིན་ན་ཨ་ནི་ཁོ་བྱ་བའི་གི་འཕོ་འགྱུར་ལ་ལྟ་གི་ལྟ་གི་བྱས་ནས་འདས་མ་འོངས་ད་ལྟ་སྐུལ་ཚིག་བཞི་པོ་དེ་བྲིས་དགོས་ཀྱི་རེད་ཟེར། དོན་དག་རྡོག་རྡོག་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད།